སྤྱིར་བཏང་ཁྱོད་ཚོ་དཔྱིད་འགོ་སྔོན་འགྲོ་ཁྱོད་འདི་ཚོ་ཆ་ཚང་སླེབས་ཀྱི་རེད་རོ། དཔྱིད་འགོ་ན་འདི་སླེབས་ཀྱི་འདུག་རོ། དཔྱིད་འགོ་ཕལ་ཆེ་བ་འདི་སྔོན་འགྲོ་འདི་གཅིག་པ་གཅིག་རྐྱང་རེད། དཔྱིད་འགོ་ག་རེ་རྒྱག་གི་ནས། འོ་ཡ། འདུག་སེ་སོང་ད། ཚངས་དང་སྡོང་སྐོར་ཚངས་ཐིག་འཕྲད་མཚམས་ནི། རོ། སྡོང་སྐོར་དང་ཚངས་ཐིག་ཐུག་ས་ནས། ལྟེ་བའི་བར་ཚད། ཟུར་སྟེང་དུ། བྱ་བྱེད་བྱས་ལ་རྩ་ཐིག་བཏབ་ལ་སོ། ད་དེ་རྩ་ཐིག་དེ་བཏབ་ཚར་དུས་ག་ན་ད་ང་ཚོ་ཐིག་གི་ཨ་མ་འདྲ་བརྒྱད་ཡོད་བརྩི་དགོས་ད། ཐིག་ཆེན་བརྒྱད་ཟེར་གི་ད། ཐིག་ཆེན་བརྒྱད་དེ་ད་ང་ཚོ་གཙོ་བོ་འདྲ་བརྩི་དགོས་ད། དེ་སྐྱོང་ན་ནི་དཔེ་ཅིག་དཀྱིལ་འཁོར་ཡོངས་རྫོགས་སྐྱོག་འགྲོ་གི་རེད་ཟེར་གི་ར། དེ་ག་རེ་བརྩི་གི་རེད་ཟེར་ན། ཚངས་ཐིག་གཉིས། རོ། ཚངས་ཐིག་དང་ཚངས་ཐིག་དང་པོ་ཚངས་ཐིག་གཉིས་པ། ཟུར་ཐིག་གཉིས། ཟུར་ཐིག་གཅིག་ཟུར་ཐིག་གཉིས། དེ་ནས་རྩ་ཐིག་ཟེར་གི་འདུག་དེ་རྩ་ཐིག་རོ། རྩ་ཐིག་གཅིག་གཉིས་གསུམ་བཞི། ད་དེ་ཐིག་ཆེན་བརྒྱད་ཟེར་ལ་དེ་འདི་ངོས་བཟུང་བར་བྱེད་མ། ཡང་ཐིག་ཆེན་བརྒྱད་ལབ་རོ། དཀྱིལ་འཁོར་ན་ཐིག་ཆེན་བརྒྱད་དེ་གང་གི་རེད་ལབ་ན། ཚངས་ཐིག་གཉིས། ཟུར་ཐིག་གཉིས། ཨ་ནི་རྩ་ཐིག་བཞི། རྩ་ཐིག་རྩ་ཐིག་ལབ་ན་ང་ཚོ་རྩ་བའི་ཐིག་ཨ་མ་ཐིག་ཨ་མ་ལབ་ཡ་ཅིག་རོ། ཐིག་ཅིག་རོ། རྩིག་ཐིག་ཟེར་ན་དེ་གཞལ་ཡས་ཁང་ཡར་རྒྱག་དུས་ཁར་རྩིག་པའི་ཐིག་ཆགས་ཀྱི་ཡོད་རོ། དེ་ཡིན་ཙང་རྩིག་ཐིག་དེ་ཁྱད་པར་ག་ཡོད་མ་རེད། ཁ་ཤས་རྩ་ཐིག་རྩ་ཐིག་ཟེར་ན་བེད་སྤྱོད་བྱེད་ཅིག་འགྲོ་གི་རེད། ཁ་ཤས་རྩིག་ཐིག་རྩིག་ཐིག་ལབ་ན་ཅིག་དོན་དག་བྱེད་ཅིག་འགྲོ་གི་རེད། དེ་ཚོ་གནད་འགག་ཡོད་མ་རེད་རོ། སྡོང་སྐོར་ཚངས་ཐིག་འཕྲད་ས་ལ། ལ། ཅིག་ལ་ཞོག་ང་ཚོ། སྡོང་སྐོར་ཚངས་ཐིག་འཕྲད་ལྟེ་བའི་བར་བྱ་བྱེད་རྩ་ཐིག་བཏབ་ཟེར་བ། ད། ཚངས་དང་། ག་ས་དེ། སྡོང་སྐོར་ཚངས་ཐིག་འཕྲད། སྡོང་སྐོར་ཚངས་ཐིག་འཕྲད་ས་ནས་ལྟེ་བའི་བར་ཚད་སུ་བྱ་བྱེད་བྱས་ལ་རྩ་ཐིག་བཏབ་ཟེར་བ། བྱ་བྱེད་བྱས་ལ་རྩ་ཐིག་བཏབ་ཟེར་ཨ་ནི། ད་ཟེར་ཡ་རྩ་ཐིག་ཟེར། མང་ས་སོ། རྩ་ཐིག་དང་འདི་དང་སོ་ནས་ཇི་ལྟར་རིགས་པའི་སྡོང་པོ་ན་རྩ་ཐིག་འཕྲད་ས་ལྟེ་བའི་བར་སུ་བྱ་བྱེད་བྱས་ལ། སོ་སོ་སོ་རྩ་ཐིག་གྲུ་བཞི་གདབ་པར་བྱ་རོ། ཉ་ཡི་མཇུག་ནི་མཇུག་མའི་མཐའ། དེ་བཞིན་གྲུ་བཞི་མཐའ་ཡི་མཐའ། ད་ཚངས་པའི་གཡས་དང་གཡོན་དུ། ག་ས་ཚངས་པའི་གཡས་དང་གཡོན་དུ་ནི། སྒོ་ཚད་གཉིས་གཉིས་བྱས་ནས་བྱས་ལ་ལ་སོ། ད་ཚངས་པའི་གཡས་གཡོན་ཟེར་དུས་ཚངས་ཐིག་འདི་བརྩི་དགོས་རོ། ད་འདི་ཐིག་རྩ་དེ་ཏོག་ཙམ་ཁག་ཁག་རེད་ཚོད་དོ། ང་ཚོས་བལྟས་ན་ཡང་འདི་ལ། སྡོང་སྐོར་ཚངས་ཐིག་འཕྲད་ས་ནས་གཡས་གཡོན་དེའི་འཕྲད་ས་བར་ཤར་ཐིག་ལྟ་བུའི་དབུས་མའི་སྟེང་ཟེར་ཚིག་ཅིག་སླེབས་ཀྱི་རེད། ད་དེ་ཚོ་དོན་དག་དང་གཅིག་པ་གཅིག་རྐྱང་འདྲ་བོ་སླེབས་ཀྱི་འདུག་རོ། དེ་ལ་འདི་ལ་འདི་ལ་དོ། ཚངས་པའི་གཡས་དང་གཡོན་དུ་ནི་ཟེར་རོ། ཚངས་ཐིག་ཁོ་རང་གི་གཡས་དང་གཡོན་དུ་ནི་སྒོ་ཚད་གཉིས་གཉིས་ཚད་བྱས་ལ་ཟེར་རོ། ཚངས་པ་གི་གཡས་དེ་ལ་སྒོ་ཚད་གཉིས་བྱས། གཡོན་དེ་ལ་སྒོ་ཚད་གཉིས། ད་འདི་སྒོ་ཚད་གཉིས་ལེན་དུས་སྒང་ལ་ང་ཚོ་གི་འདི་འདྲས་བྱས་ནས་ཅིག་ཚད་རྒྱག་གི་འདུག་འདི་ཚད་རྒྱག་ནས་འགྲིག་གི་རེད། ཡང་ང་ཚོ་གི་ད་ལྟ་ཆ་ཚང་ཐིག་རྩ་གཞིར་བཟུང་བྱས་ན་འདུག་སེ་སླེབས་ཡོང་གི་རེད་དེ། འདུག་སེ་ཅིག་ཚད་རྒྱག་རོ། འདི་གི་ཟུར་དེ་ནས་འདི་གི་ཟུར་དེ་མེད་དོ། འདུག་ཚད་རྒྱག་ས་ན། འདི་གི་ཟུར་ཐིག་སྒང་ལ་འདུག་རྟགས་རྒྱག་ན། ཁོ་སྒོ་ཚད་གཉིས་ཏག་ཏག་ཁོ་བཅད་ཡོང་འགྲོ་གི་ད། འདི་ང་ཚོ་དེ་འདི་ལབ་ཡོད་རེད། གཡས་གཡོན་འདིའི་འཕྲད་མཚམས་བར་ས་འདིའི་འཕྲད་མཚམས་བར་དེ་ཤར་ཐིག་འདུག་རྒྱབ་རོ། ད་ང་ཚོ་འདི་འདྲའི་ར་རྩིས་དེ་ཡ་ཏག་ཏག་བར་ལིག་རེད། འདི་སྒོ་ཚད་གཉིས་བྱེད་དོ། འདི་སྒོ་ཚད་གཉིས་ཏག་ཏག་སླེབས་དགོས་རེད། འདི་སྒོ་ཚད་གཉིས་ཏག་ཏག་ཡོད་པ་ད་གིན་འདི་སྒོ་ཚད་གཉིས་ཡོད་པ་འོ་འདིར། ད་གཡས་གཡོན་འདི་ལ་ཡ་རྟགས་རེ་རེ་རྒྱག་ག་བྱེད་རོ། ཚངས་ཐིག་གཡས་གཡོན་གཉིས་ལ་ཟེར་དགོས་རེད་ད། སྒོ་ཚད་གཉིས་གཉིས་རྟགས་རྒྱག་ཡ་ད་ང་ཚོ་ཕྱོགས་ཚང་མ་མ་གོ་བ་ཅིག་ཕྱོགས་གཅིག་གང་འགྲོ་ཞིག་འདི་ལོ། དོན་དག་གཅིག་ག་གཅིག་གང་འགྲོ་རེད། འོ་འདི་ཡིན་པ། འདི་འགྲོ་སོ། ཚངས་པའི་གཡས་དང་གཡོན་དུ་ནི་སྒོ་ཚད་གཉིས་གཉིས་ཚད་བྱས་ལ་ཟེར་རོ། ཚངས་ཐིག་ནི་འདི་ཕར་ང་ཚོ་སྒོ་ཚད་ག་ཚོད་ལེན། སྒོ་ཚད་གཉིས། དེ་ནས་ཚུར་ག་ཚོད་སྒོ་ཚད་ག་ཚོད་ལེན། གཉིས་ལེན་ཡིན་པ། ཐིག་ནི་གཉིས་གཉིས་བཞི་གདབ་བོ་ཟེར་རོ། ཐིག་ནི་གཉིས་གཉིས་ཟེར་དུས་ག་ལ་དེ་ལ་གཉིས། དེ་ལ་གཉིས་ཟེར་དུས་ག་ལ་ཐིག་བཞི་གདབ་སོ། ཐིག་ནི་གཉིས་བཞི་གདབ་བོ་ཟེར་རོ། ད་ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གཉིས་རེ་དོར་བ་ཡིས། ད་འདི་ནས་བཞིན་དེ་བར་དུ་ང་ཚོ་སྒོ་ཚད་ག་ཚོད་ཡོད་རེད་ཟེར་ན། སྒོ་ཚད་གཉིས་ཡོད་བ། སྒོ་ཚད་གཉིས་དེ་ད་འདི་ནང་ལོགས་སྒོ་ཞིག་རྒྱབ་སྟངས་འདི་ཟེར་བ་རེད་བ། ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གཉིས་རེ་དོར་བ་ཡིས་ལ་རེད་བ། ཚངས་ཐིག་ནས་ཚུར་ཆ་ཆུང་གཉིས་ཤིག་དོར་ཤོག་ཟེར་བ་རེད། ཚངས་ཐིག་ནས་ཚུར་ཆ་ཆུང་གཉིས་དོར་རོ། ཨ་ནི། སྒོ་ཡི་ཚད་དེ་དེ་ལས་གཞན་ཆ་ཆུང་རེ་རེ་ཕྱིར་དུ་ནི་ཟེར་ལ་རོ། ད་དེ་ནས་ཕྱིན་དེ་བར་དུ་ཆ་ཆུང་གཉིས་ཚུར་དོར། དེ་ནས་ཕྱིན་དེ་བར་དུ་ཨ་ནི་ཆ་ཆུང་རེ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 ་ཕར་བགོ་བཤའ་རྒྱབ་ཤོག་ཟེར་བ་ད། རོ། འདི་ལ་ཚིག་འདི་གི་ཚིག་འགྲེལ་བྱེད་པ་རེ་འདི་ལ་ཡོད་དོ། ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གཉིས་གཉིས་དོར་བ་རོ་ཟེར་ལ་རོ། ཚངས་པའི་གཡས་གཡོན་ལ་ཆ་ཆུང་གཉིས་གཉིས་དོར་ཤོག་ཟེར་རོ། གཉིས་གཉིས་དོར། གཉིས་གཉིས་དོར་བ་ཡིས། སྒོ་ནི་སྒོ་ཡི་ཚད་དེ་ལ་རོ། ཚུར་ཕྱོགས་ལ་ཆ་ཆུང་གཉིས་དོར། ཚུར་ཕྱོགས་ཆ་ཆུང་གཉིས་དོར་ན་སྒོ་ཡི་ཚད་གཅིག་སྒོ་ཚད་གཅིག་ཏག་ཏག་རེད་སོ། སྒོ་ཡི་ཚད་དེ། དེ་ལས་གཞན་ཟེར་དུས་ག་ལ་དེ་མ་ཡིན་ངེས་ད་གཞན་པ་ཚོ་ཚོ་ཟེར་གི་རོ། ཨ་ནི་ཆ་ཆུང་རེ་རེ་བྱས་ཕར་དོར་ཤོག་སོ། སྒོ་ཡི་ཚད་དེ་དེ་ལས་གཞན་ ཆ་ཆུང་རེ་རེ་དོར་བའི་ཆ་ཆུང་རེ་རེ་ཕྱིར་དུ་ནི་ཟེར་རོ། ཨ་ནི་ཆ་ཆུང་རེ་རེ་རེ་ཕར་དོར་ཤོག་ཟེར་བ་རོ། ད་ང་ཚོ་འདི་འདྲའི་ཟེར་བ་ད་ཡ། དང་པོ་ཉིད་ལ་འདི་ནས་ཕྱིན་དེ་བར་དུ་སྒོ་ཚད་འདི་ཡོད་བ། སྒོ་ཚད་གཉིས་ཡོད་བ། སྒོ་ཚད་གཉིས་དེ་ང་ཚོ་སྒོ་ཚད་གཅིག་ལ་བཟོ་དགོས་རེད། འདུག་བཟོས་རོ། སྒོ་ཚད་རེ་རེ་བཟོས། ད་སྒོ་ཚད་གཅིག་ལེན་དུས་ག་ཚོད་བཟོས་རང་བཟོ་ད། ད་ཆ་ཆུང་གཉིས་ལ་བཏང་རོ། ཡ་ད། འདི་ཆ་ཆུང་གཉིས་ཚུར་དོར་བ་བྱེད་རོགས། ད་འདིར་ཀམ་པ་སི་འདི་བགོ་བཤའ་རྒྱབ་ཐུབ་ས་མ་རོགས། ད་དེ་ནས་ཆ་ཆུང་གཉིས་ག་ཚོད་དོར་ཤོག་ལབ་སོང་། ཚངས་པའི་གཡོན་ལ་ཆ་ཆུང་གཉིས་དོར་ཤོག་ལབ་སོང་། དེ་ནས་ཕར་ཆ་ཆུང་ག་ཚོད་ག་ཚོད་བར་བགོ་བཤའ་རྒྱག་དགོས་རེད། ཆ་ཆུང་རེ་རེ་བགོ་བཤའ་རྒྱག་དགོས་རོགས། ད་དེ་ང་ཚོ་དུམ་དུམ་བདེ་པོ་བྱེད་འགྲིག་ས་རེད་འདུག་བྱེད་ད་རོགས། འོ་འདུག་ཟེར་སོ། དང་པོ་ཉིད་ལ་ཚངས་ཐིག་ནས་ཚུར་ག་ཚོད་འདི་ཡང་གལ་ཆེན་པོ་རེད་ད། འདི་ཐིག་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྒོ་དང་རྟ་བབས་དང་ཚང་མ་འདི་ཐིག་ག་ནས་འགྲོ་དགོས་རེད། འདི་ཐིག་འདི་མིང་ལ་སྤྱིར་བཏང་གི་ཤར་ཐིག་ཟེར་དེ་རེད། ཤར་ང་ཚོ་ཤར་ལྷོ་ནུབ་བྱང་ཤར་འདི་མ་རེད། ཤར་ཐིག་བོད་ཤར་ར་ཤར་ཟེར་དུས་ག་ལ་ཁ་ཐུག་ཁོ་རང་ཐིག་རིང་ཐུང་མེད་པ་བྱེད་རོགས། ཁ་ཐུག་ཁོ་རང་ཅིག་ང་ཚོ་ཤར་ཐིག་ཤར་ཐིག་ཟེར་གྱི་འདུག་འོ་འདི་ཐིག་འདི་རེད། ད་དེ་ཕལ་ཆེར་འདི་ལ་ཡོད་ཀྱི་རེད། ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་གཉིས་རེ་སྒོ་ཡི་ཚད་དེ་དེ་ལས་ཕྱིར་ཆ་ཆུང་རེ་ཕྱིར་དོར་ནས་དེ་ལྟར་དུ་ཤར་ཐིག་ཟེར་རོ། ཤར་ཐིག་ཕྱོགས་བཞི་རེད་ཟེར་རོ། ཤར་ཐིག་ཨ་ནི་ཕྱོགས་བཞི་ཀ་ལ་ཨ་ནི་སོ་སོར་གདབ་ཟེར་རོ། ཨ་ནི་ཚང་གི་རྟགས་རྒྱག་པ་ནང་བཞིན་སོ་སོ་སོ་ཕར་གདབ་ཤོག་ལ་རོ། ད་ནི་དེ་ཚོ་ཐིག་ཨ་མ་མི་འདུག་པ་རྗེས་མ་ཁྱོད་ཐིག་རྒྱག་དུས་ཐིག་དེ་ཚོ་ཐིག་དེ་གསལ་པོ་ཞིག་ལ་འཐེན་རྒྱུ་ཡོད་མ་རེད། ཨ་ནི། ཤར་ཐིག་ཚངས་མཐར་ཟེར་དུས་ག་ལ་ཤར་ཐིག་རོ། ཚངས་མཐར་སོ་སོ་དང་། ད་ཤར་ཐིག་དེ་ཕྱོགས་རེ་རེ་ལ་ག་ཚོད་ཡོད་རེད་ཟེར་ན་14་14་སླེབས་ཀྱི་རེད། 14། ཚངས་ཐིག་བརྩིས་པའི་15་རོ། ཚངས་ཐིག་བརྩིས་ན་15་བྱས། འདི་མ་ཡིན་གྱི་14། དེ་ལ་བདུན་དེ་ལ་བདུན་རོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་དོ། དེ་ལ་བདུན་དེ་བདུན་རོ། 14་ལ་ད་ཤར་ཐིག་དེ་རོ། ད་དེ་ལས་སོ། སྒོ་ཚད་དེ་ལས་གཞན་ཆ་ཆུང་རེ་རེ་དོར་བ་ནི་ཤར་ཐིག་ཕྱོགས་བཞིར་སོ་སོ་གདབ་ལ་རོ། དེའི་སྔོན་འགྲོ་རིམ་པ་རྣམས་གཞུང་དུ་མི་གསལ་ལས་ཤེས་པར་བྱ་ཟེར། ད་དེ་ཐིག་ཚང་མ་གསང་ཐིག་བཅུ་གསུམ་གསང་ཐིག་བཅུ་གསུམ་རེད། ཡི་དམ་ཁག་ཚང་མ་གི་སྔོན་འགྲོ་རིམ་པ་དེ་རོ། འདི་རེད་ཟེར་དགོས་རེད། འདི་ན་ཡང་ཁ་ཤས་ཀྱི་ནང་ལོགས་ལ་ཡང་ཐིག་ཁ་ཤས་ང་ཚོ་ཡང་སྐུམ་བྱ་རྒྱུ་དེ་རིགས་མང་པོ་ཡོད་རེད་བ། དེ་ཐིག་ལག་ལེན་སྐབས་སུ་ཨ་ནི་ཐིག་ལབ་མཁན་དེ་མར་ཁ་ནས་བཤད་ཤོག་ཟེར་འདྲ་བོ་ཞིག་རེད། དེ་ལག་ལེན་སྐབས་སུ་མར་བཤད་ཤོག་གཞུང་དུ་མི་གསལ་བ་དེ་ཨ་ནི་བཤད་པར་བྱ། གཞུང་དུ་ཁ་ཤས་ཡང་ཐིག་འདི་ཚོ་ཡང་དེ་འདྲའི་ཚིག་ཡོད་རེད། ང་ཚོ་ཐིག་ཁ་ཤས་ནང་ལོགས་ལ་ཐིག་སྐུམ་བྱ་རྒྱུ་མང་པོ་ཡོད་རེད། ཐིག་ཁ་ཐུག་ཁོ་རང་འདུག་སེ་ཕར་འཐེན་འགྲོ་ནས་འགྲིག་གི་རེད་དེ། ཐིག་ཁ་ཐུག་འཐེན་མ་བཅུག་པ་བྱས་བཞག་ཡང་རྗེས་མ་རྗེས་མ་དེ་ཡང་ཐིག་འཐེན་བཅུག་རེད། དེ་ཐིག་དེ་དེ་ཚོ་ག་རེ་ཟེར་ན་ཡང་མི་ཐིག་དེ་འདྲ་མ་འདྲ་གི་ཡང་མི་རྒྱབ་ཆོག་གི་མེད་པའི་སྐད་ཆ་རེད་བ། ཡིན་གཅིག་མིན་གཅིག་ཐིག་དེ་ཅིག་བརྒྱུད་པ་ཅིག་བྱས་ནས་མར་ཅིག་ཅང་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་གཞན་ཐིག་རྩ་ཁོ་རང་ནས་ཇི་མ་ཇི་བཞིན་རྒྱབ་བསྡད་དགོས་འདུག་ན་ཡང་སུ་ཡང་གང་ཡང་རུང་བ་ཅིག་དེ་རྒྱབ་སོང་ན་འོ་འདི་འདྲ་ཆགས་འགྲོ་མ་ཡིན་པའི་གི་སྐད་ཆ་བྱས་ནས་ཨ་ནི་གཞུང་དུ་མི་གསལ་ཨ་ནི་བཤད་པར་བྱ་ཟེར་དེ་རེད་བ། ད་དེ་འགྲིག་སོང་། ད་སྐབས་དེའི་འོག་ནས་ཁོ་གྲངས་ཀྱི་ད་དེ་དེ་ཚོ་ད་གྲངས་ཀྱི་མངོན་བརྗོད་ཚིག་ཁ་ཤས་ཤིག་འདུག་མིག་དང་ཆུ་དང་དེ་ཚོ་མ་གོ་བ་བྱེད་རོགས། ད་སྤྱིར་བཏང་གི་གྲངས་ཀྱི་མངོན་བརྗོད་ཀྱི་ཚིག་དེ་ནང་ལ་ང་ཚོ་དཀྱིལ་འཁོར་ཁོ་རང་ནང་ལོགས་ལ་དེ་འདྲས་ཡོད་རོགས། ཟླ་བ་མིག་དང་ཡོན་ཏན་དང་། རིག་བྱེད་ཟླ་དང་དབང་པོ་དང་། རྒྱ་མཚོ་བཀྲ་ཤིས་གཟའ་དང་ཕྱོགས། དྲག་པོ་ཉི་མ་ཡན་ལག་གཟའ། ཚེས་ཞེས་བྱ་བ་རབ་ཏུ་གྲགས། 15་བར་དུ་གྲངས་ཀྱི་མངོན་བརྗོད་ཚིག་ཅིག་ཡོད། ད་དེ་ཡང་དཀྱིལ་འཁོར་ཁ་ཤས་ནང་ལོགས་ལ་རིག་བྱེད་ཟེར་འགྲོ་དེ་བེད་སྤྱོད་བྱེད་ཀྱི་རེད། ཁོ་ཆ་ཆུང་བཞི་མ་ལབ་པ་བྱས། རིག་བྱེད་རིག་བྱེད་ཟེར་དུས་བཞི། ཡང་མིག་ཟེར་དུས་ག་ལ་ང་གཉིས་བརྩི་གི་རེད་བ། མིག་ཟེར་དུས་གཉིས་ལ་བརྩི་གི་རེད། ཡང་དེ་འདྲའི་ཆ་ཆུང་གཉིས་ལབ་ཀྱི་མ་རེད། མིག་གི་ཚད་དུ་བླངས་ནས་ནི་ཟེར་དུས་མིག་གི་ཚད་གཅིག་གཅིག་ལབ་ཀྱི་རེད། ཡང་ཆུ་ཟེར་འགྲོ་དེ་ཚོ་བཞི་བརྩི་གི་རེད་བ། ཨ་ནི་འོ་ད་དེ་རེད། རྒྱལ་བ་ཟེར་དུས་24། ད་མང་སུ་མང་སུ་སླེབས་ཀྱི་རེད། རྒྱལ་བ་ཟེར་ན་24་ཟེར་འདྲ་བོ་དེ་འདྲ་དང་། ཨ་ནི་ཉི་མ་ཟེར་དུས་ག་ལ་12་བརྩི་ཡས་དང་། དེ་གྲངས་ཀྱི་མངོན་བརྗོད་ཚིག་མང་པོ་བེད་སྤྱོད་བྱེད་ཀྱི་རེད་བ། ད་དེ་ཚོ་གི་ཏོག་ཙམ་འགྲེལ་བཤད་རྒྱག་གི་ཡོད་པའི་སྐད་ཆ་རེད་དེ། རྒྱལ་པོ་ཟེར་ན་16་རེད། ཉེས་པ་ཟེར་ན་18་རེད་ཟེར་གི་རེད་བ། རྒྱལ་བ་ཟེར་ན་24་མིང་དེ་འདྲ་རེད་ཟེར་གི་བ། ད་དེ་ཚོ་དེ་རེད། ད་ཤར་ཕྱོགས་ཕྱོགས་ཀྱི་ཐིག་ལེའི་སྟེང་། སེར་པོ་སུ་ནི་མི་འདྲེ་ཞིང་། ད་ཐང་གི་དེ་འགྲིག་པ་བྱེད་རང་ཉེས་བྱུང་བྱུང་། ད་དེ་འགྲིག་པ་བྱེད། ད་དེ་རེད། རྩ་བའི་ཕྱི་རོལ་ལ་རོ། ད་དེ་རྩ་བའི་ཕྱི་རོལ་ཟེར་དུས་ག་ལ་ང་ཚོ་ཐང་གི་དེ་རྩ་ཐིག་དེ་ཡིན་པ། རྩ་ཐིག་ཕྱི་ལོགས་ལ་ཟེར་གི་རོ། རྩ་བའི་ཕྱི་རོལ་ལ། རྩ་བའི་ཕྱི་རོལ། ད་རྩ་བའི་ཁ་བ་འགྲོ་སོ་ཡ་ལ་འདི་རེད། རྩ་བའི་ཕྱི་རོལ་གཅིག་དང་གཉིས། གཅིག་གཉིས། གཅིག་དང་གཅིག་གི་མཐར་ལ་ཡོད་དོ། རྩ་ཐིག་གི་ཕྱི་ལོགས་ལ་ཟེར་གི་རོ། རྩ་ཐིག་གི་ཕྱི་ལོགས་ལ་རྩ་བའི་ཕྱི་རོལ་གཅིག་དང་གཉིས། གཅིག་གཉིས། གཅིག་དང་གཅིག་གི་མཐར་ལ་ག་ལ་དགོས་ཟེར་ན། རྩ་ཐིག་གི་ཕྱི་ལོགས་ལ་ཆ་ཆུང་ཆ་ཆུང་ལ་དེ་ང་ཚིག་ཕར་དོར་བཞག་རོ། རྩ་ཐིག་གི་ཕྱི་ལོགས་ལ་ཆ་ཆུང་གཅིག་དོར་ནས་ཐིག་གཅིག་བརྒྱབ། ཆ་ཆུང་གཉིས་དོར་ནས་ཐིག་གཅིག་བརྒྱབ། ཡང་ཆ་ཆུང་གཅིག་དོར་ནས་ཐིག་གཅིག་བརྒྱབ། ཡང་ཆ་ཆུང་གཉིས་དོར་ནས་ཐིག་གཅིག་བརྒྱབ། ཡང་ཆ་ཆུང་གཅིག་གཅིག་དོར་ནས་ཐིག་གཅིག་བརྒྱབ་ཤོག་ཟེར། དོན་དག་འདི་ལ་རྩ་བའི་ཕྱི་རོལ་ཟེར་དུས་རྩ་ཐིག་གི་ཕྱི་ལོགས་ལ། གཅིག་དང་གཉིས་ཟེར་དུས་ག་ལ་ཆ་ཆུང་གཅིག་དོར་ནས་ཐིག་གཅིག་ཆ་ཆུང་གཉིས་དོར་ནས་ཐིག་གཅིག་རོ། རྩ་བའི་ཕྱི་རོལ་ཆ་ཆུང་གཅིག་དང་གཉིས། གཅིག་གཉིས། ཡང་ཆ་ཆུང་གཅིག་ད་ང་ཚོ་འདུག་ཟེར་ན་ཧ་ཏོག་གོ་བདེ་བ་ཡོད་རེད་ཡ། གཉིས་ལ་ང་ཚོ་འདུག་བྱས་ནས་འོ་ཙི་གཅིག་གི་ཚད་དེ་མར་ལེན་ག་བྱེད་རོ། དེ་འདྲས་ཞིག་ཡིན་པ་བྱེད་རོ། ད་དེ་ནས་ཆ་ཆུང་གཉིས་ལ་བགོ་བཤའ་རྒྱག་ཐུབ་འདུག་ཤི་མ་རྒྱག་ཐུབ་འདུག་དེ། ཡ་ད་དེ་འདྲ་ཡིན་ན་ད་གཉིས་ལ་ང་ཆ་ཆུང་རེ་རེ་བཟོས་པ་བྱེད་དེ་རོ། ད་གོ་བདེ་པོ་བྱས་དེར་ད། འདི་དེ་ནས་བྱས་དེ་བར་ང་ཚོ་སྒོ་ཚད་ག་ཚོད་ཡོད་ག་ཚོད་ཐང་གི། སྒོ་ཚད་གཉིས་ཡོད་པ། སྒོ་ཚད་གཉིས་ཀྱི་ནང་ལོགས་ལ་ཆ་ཆུང་བརྒྱད་ལ་ཕར་བགོ་བཤའ་བརྒྱབ་རོ། ད་རྩ་ལ། ཆ་ཆུང་རེ་རེ་རེ་ཕར་བགོ་བཤའ་བརྒྱབ། ཆ་ཆུང་བརྒྱད་ཆགས་སོ། ད་ཆ་ཆུང་བརྒྱད་དེ་ནས་རེད་ད། ད་ཆ་ཆུང་བརྒྱད་དེ་ནས་ང་ཚོ་འདི་འདྲས་བྱེད་པ་རེད་ཡ། རྩ་བའི་ཕྱི་རོལ་དང་པོ་ག་ཚོད་ལ་སོ། གཅིག་དང་ལ་སོ། རྩ་བའི་ཕྱི་རོལ་གཅིག་དང་ཟེར་དུས་ག་ལ་ང་ཚོ། ཆ་ཆུང་གཅིག་ཐིག་གཅིག་བརྒྱབ་རེད་སོ། རྩ་བའི་ཕྱི་རོལ་གཅིག་དང་གཉིས་ཡིན་པ། ད་ཆ་ཆུང་གཉིས་ཐོག་ནས་ཐིག་གཅིག་བརྒྱབ། ག་ལ་སོ། རྩ་བའི་ཕྱི་རོལ་གཅིག་དང་གཉིས་རོ། ཡང་གཅིག་གཅིག་གཉིས། གཅིག་གཉིས་གཅིག་དང་གཅིག་གི་མཐར། རྩ་བའི་ཕྱི་རོལ་གཅིག་དང་གཉིས། གཅིག་གཉིས། རེད་སོ། གཅིག་དང་གཅིག་གི་མཐར། འོ་ད་དེ་ལ་ཟེར་རོ། རྩ་བའི་ཕྱི་རོལ་གཅིག་དང་གཉིས། གཅིག་གཉིས། གཅིག་དང་གཅིག་གི་མཐར་ལ་རོ། ཐིག་དྲུག་བཟུང་ནས་ངོས་བཟུང་སྟེ་ལ། ཐིག་དྲུག་དེ་ཟེར་གོ་རོ། ཐིག་གཅིག་ཐིག་གཉིས། ཐིག་གསུམ། ཐིག་བཞི། ཐིག་ལྔ། ཐིག་དྲུག་དེ་རོ། དེ་ག་རེ་ཟེར་ན། རྩིག་པ། འདོད་སྣམ། ཕག་མགོ། དྲ་ཕྱེད། ཤར་བུ། མདའ་ཡབ་ཟེར་དེ་རེད་ཟེར་གོ་རེད། རྩིག་པ་ཐིག་དྲུག་དེ་རོ། ད་ཕལ་ཆེར་འདི་ན་ཡོད་ཀྱི་རེད། ང་ལམ་སང་བརླག་འགྲོ་མོ་ད་དཔེ་ཆ་ཁྱད་མཚར་ཞེ་པོ་ཅིག་ས་ལས་རེ་ཞིག་རེ་བ་ཆ་ཆུང་སོ་སོ་ཡིན་དེ་ཟེར། ཚ་ལས་ན་ད་དེ་འདི་བ་དེ་ལས་སོ། དེ་དེ། རྩིག་པ་འདོད་ན་ཕ་གུ་དང་གྲྭ་བཞི་ཤམ་བུ་མདའ་ཡབ་གོ་ཟེར་བ་ཕྱི་ཐིག་ཡིན་པ་ཤེས་པར་བྱ། ད་ལྟ་ང་ཚོ་ག་རེ་ཟེར་ན་སྤྱི་བཏང་གི་དེ་ཐིག་དེ་ལ་གཉིས་འདྲ་བོ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་རྩིག་པ་གི་ཕྱི་ལོགས་དེ་རེད། ཨ་ནི་འདོད་སྣམ་གྱི་ནང་མཐའ་དེ་བརྩིགས་ཡོད་རེད་བ། དེ་ན་ང་ཚོ་ཐིག་རྒྱབ་ཤེས་ཀྱི་ཚང་མ་ཕྱི་ཐིག་ཡིན་པ་ཞེས་ཞོག་ཟེར་གྱི་ཡོད་རེད་ད་རེད་བ། ང་ཚོ་ཐིག་ཆེན་འདྲ་བོ་དེ་འདུག་ཟེར་ན་ཐིག་ཆེན་དེ་ལ་བཅད་གཉིས་སླེབས་ཡོད་རེད་བ། དེ་ཐིག་ཆེན་ནང་མཐའ་དེ་ཐིག་ཆེན་ཕྱི་མཐའ་འདྲ་བྱེད་རེད་བ། འོ་འདི་ནང་བཞིན་རྩིག་པ་གི་ནང་མཐའ་རྩིག་པ་ཕྱི་མཐའ་ཡིན་དུས་ང་ཚོ་ཐིག་རྒྱབ་ཤེས་ཀྱི་ཚང་མ་རྩིག་པ་གི་ཕྱི་ཐིག་འདོད་སྣམ་གྱི་ཕྱི་ཐིག་འོ་འདི་འདྲ་ཡིན་པ་བྱེད་ཤེས་ལབ་དགོས་ད་རེད་བ། ཆ་ཆུང་གསུམ་དུ་དང་པོའི་དེ་གཉིས་དེ་ཨ་ལས་དེ་ར་ས། རྩིག་པ་འདོད་སྣམ་ཕ་གུ་དང་གྲྭ་བཞི་ཤམ་བུ་མདའ་ཡབ་ཅེས་ཕྱི་ཐིག་ཡིན་པ་ཤེས་པར་བྱ་ཟེར། འདི་དོན་ཚང་མ་ཕྱི་ཐིག་རེད་ཟེར་གོ་རོ། ད་ཐིག་ད་སྒོ་དེ་རྒྱབ་སྟངས་དེ་རེད་ད། ང་ཚོ་འདི་སྨྱུ་གུ་བྱོས། སྨྱུ་གུ་ཁྱེར་ན་ཏོག་ཁ་གསལ་གསལ་ད་འགྲིག་ས་རེད་ད། ཡ། མཚམས་ལས་ད་ར་ད་ཚངས་ལས་ཟེར་དུས་ག་ལ་ང་ཚོ་ཚངས་ཐིག་འདི་ལ་ངོས་བཟུང་གོ་རོ། ཚངས་ལས། རིམ་བཞིན་ཟེར་དུས་ག་ལ་མར་རིམ་པ་བཞིན་དུ་ཟེར་གོ་ད། ཚངས་ལས། རིམ་བཞིན། རིང་བ་ནས་ཟེར་དུས་ག་ལ། འདི་ཐིག་འདི་ལས་འདི་ཐིག་འདི་རིང་བ་འདུག་བ། འདི་ཐིག་ལས་འདི་ཐིག་རིང་བ། འདི་ཐིག་ལས་འདི་ཐིག་རིང་བ་འདུག་བ། ཟུར་འདི་ངོ་ཆོད་ལ་ཕར་བཏགས་སོང་ན་འོ་འདི་གི་དོན་དག་འདི་ཤེས་དགོས། ཚངས་ལས་རིམ་བཞིན་ཟེར་དུས་མར་རིམ་པ་བཞིན་དུ་གཅིག་ལས་གཅིག་རིང་བ་འདུག་ཆགས་བསྡད་ཡོད་རེད། ཚངས་ལས་རིམ་བཞིན་རིང་བ་ནི། ཆ་ཆུང་གསུམ་དུ་དང་པོའི་ཐིག་ལ། ད་ང་ཚོ་ཐིག་དང་པོ་འདི་འདི་ངོས་བཟུང་རྒྱུ་ཡོད་མ་རེད། རེད་བ། འདི་ཐིག་དང་པོ་ཡོད་བ། ཐིག་འདི་ད་ང་ཐིག་དྲུག་བརྒྱབ་དུས་ཐིག་དང་པོ་འདི་ཡིན་པ། དེ་ནས་ངོས་བཟུང་དགོས་བ། ད་ཆ་ཆུང་གསུམ་དུ་དང་པོའི་ཐིག་ཟེར་དུས་ག་ལ། ང་ཚོ་ཚངས་ཐིག་ནས་ཚུར་ཆ་ཆུང་གསུམ་ཚུར་དོར། ཆ་ཆུང་གཉིས་ཆ་ཆུང་གསུམ་དོར། དང་པོའི་ཐིག་གཉིས། གསུམ། འོ་འདི་རེད་ད། ཆ་ཆུང་གསུམ་དུ་དང་པོའི་ཐིག་ལ་སོ། ད། གཉིས་ཐིག་ལ་སོ། གཉིས་ཐིག་ལབ་པ་མ་གཏོགས་ཅིག་ཁོ་ལ་རིང་ཐུང་ག་ཡོད་ཤེས་ཀྱི་མི་འདུག་བ། གཉིས་ཐིག་ཟེར་དུས་ཁོ་དང་གཅིག་པ་གཅིག་རྐྱང་འཐེན་ཤོག་ཟེར་དགོས་ད། འགོ་ཚུགས་ས་དེ། གཉིས་ཐིག་ཟེར། གཉིས་ཐིག་ཟེར་སོ། གཉིས་ཐིག་ཆ་ཆུང་ཟེར་ར། གཉིས་ཐིག་ཆ་ཆུང་། གཉིས་རྩེ་རེག་ལ་སོ། གཉིས་དེ་རྩེ་རེག་ཤོག་ཟེར་བ་རེད། ག་རེ་ཟེར་ན། འདི་ནས་ཕྱིན་འདི་བར་ཆ་ཆུང་གཉིས་ཡོད་བ། འདི་གཉིས་ནས་ཚུར་རྩེ་ཐུག་ཤོག་ཟེར་བ་རེད། གཉིས་ཐིག་ཆ་ཆུང་གཉིས་རྩེ་རེག་ཟེར་དུས། འདུག་ཟེར་རེད་སོ། གཉིས་ཐིག་ཆ་ཆུང་། གཉིས་ཐིག་ཟེར་དུས་ག་ལ་ཐིག་གཉིས་པ་བྱེད་རོགས། གཉིས་རྩེ་རེག་ཟེར་དུས་དེ་འདི་བར་ཆ་ཆུང་གཉིས་ཡོད་པ་དེ་ཚུར་རྩེ་ཐུག་ཤོག་གཉིས་ཐིག་ཆ་ཆུང་གཉིས་རྩེ་རེག་ད། དེ་ནས་བཞིན་ད་གསང་ཐིག་བཅད་གསུམ་ཚང་མ་སྒོ་མི་འདྲ་བ་མི་འདྲ་བ་མི་འདྲ་བ་ཆགས་འགྲོ་གི་རེད། ད་འདི་ནང་ལ་དང་པོ་དེ་ལ་གསང་འདུས་པ་བཤད་ཀྱི་རེད་བ། གསང་འདུས་པ་བདེ་མཆོག་འཇིགས་བྱེད་ད་འདི་སྒོ་ཁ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 ་རེད། ད་སྒོ་འདི་ཚོ་ལ་གསང་འདུས་པ་སྒོ་ཡིན་ན་བཞི་ཀ་མཉམ་པ་ཧར་སྒོ་ཟེར་ཅིག་ད་བདེ་མཆོག་སྒོ་ཡིན་ན་ཐམས་ཅད་མི་མཉམ་པའི་ལུགས་ཟེར་འདྲ་བོ་ཅིག་འཇིགས་བྱེད་སྒོ་ལ་ཡིན་ན་ཆ་མཉམ་ཞེས་གྲགས། མུན་པ་ཀ་བ་དར་དཔྱངས་བཅས་ཡོད་པའི་ལུགས་ཤིག་མཛད་པ་ཡིན་ཟེར། ད་འདི་སྒོ་ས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 ོ་ཆགས་འགྲོ་གི་རེད། ད་འདི་ལ་ང་ཚོ་དེ་ལྟ་འདི་ལ་ག་ལེ་གི་ཟེར་ན་གསང་འདུས་པ་སྒོ་འདི་ལས་ཡོད་ད་གཉིས་ལ་འདི་ག་གསང་ཐིག་གསུམ་མང་འདྲེན་ཡོད་རོ། ཚངས་ལས་རིམ་བཞིན་རིང་བ་ཆ་ཆུང་གསུམ་དུ་གཉིས་ཐིག་ཆ་ཆུང་། ཆ་ཆུང་གཉིས་ཐིག་ཆ་ཆུང་། ཚངས་ལས་རིམ་བཞིན་ཆ་ཆུང་གསུམ་དུ་གཉིས་ཐིག་ཆ་ཆུང་གཉིས་རྩེ་ཆ་ཆུང་བརྒྱད་དུ་གསུམ་ལ་སོ། གཉིས་ཐིག་ཟེར་རོ། ཆ་ཆུང་གཉིས་རྩེ་རེག་ཟེར་ཡིན་པ། ད་ཆ་ཆུང་བརྒྱད་དུ་གསུམ་ལ་སོ། ཆ་ཆུང་བརྒྱད་དུ་གསུམ་ཟེར་དུས་ག་ལ་ཚངས་ཐིག་ནས་ཚུར་ཆ་ཆུང་བརྒྱད་ཚུར་དོར་ནས་གསུམ་ཟེར་དུས་ག་ལ་ཐིག་གཅིག་ཐིག་གཉིས་ཐིག་གསུམ་དེ་འཐེན་ཤོག་ཟེར་བ་ད། ད་དེ་འདྲའི་ཟེར་ན་ཡ། ཚངས་ཐིག་ནས་ཚུར་ཆ་ཆུང་ག་ཚོད་དོར་དགོས་རེད། བརྒྱད་དོར་དགོས་བ། བརྒྱད་དོར་ནས། གཅིག་ཨོ། ག་རེ་ཟེར། ཨ་ར་གསུམ་ཧི་ཤི་ཚེ་ཚེ་འདྲ་དོ། དེ་ཁྱེད་རང་འདི་ཅལ་འདི་ད་འཐེན་འཐེན་བྱེད་རོགས། ཡ། ཆ་ཆུང་བརྒྱད་དུ་གསུམ་ཟེར་དུས་ག་ན། ཚངས་ཐིག་ནས་ཚུར་ཆ་ཆུང་བརྒྱད་དོར་ནས་གསུམ་རེད་བ། ཐིག་གཅིག་ཐིག་གཉིས་ཐིག་གསུམ་དེར་དེ་རེད་བ། ཆ་ཆུང་བརྒྱད་དུ་གསུམ་ཟེར་བྲིས་པ་བྱེད་རོགས། ད་ཐིག་དེ་ངས་དེ་ན་གཉིས་ལ་འཐེན་བཞག་སོ། དེ་ཐིག་ཅལ་འཐེན་དགོས། ཆ་ཆུང་བརྒྱད་དུ་གསུམ་ཟེར་ད་འགྲིག་ཟེར་བ། ཚངས་ཐིག་ནས་ཚུར་ཆ་ཆུང་ག་ཚོད་རེད། བརྒྱད་དོར་ནས་རེད་བ། གསུམ་ཟེར་དུས་ག་ན་ཐིག་གཅིག་ཐིག་གཉིས་ཐིག་གསུམ་དེ་རེད་བ། ཆ་ཆུང་བརྒྱད་དུ་གསུམ། ད་ ཚངས་ཐུང་བརྒྱད་དུ་གསུམ་སྟེགས་པོ་ཟེར་ཚིག་དེ་ཡང་འགྲེལ་བཤད་ཡོད་རེད། ད་དངོས་གནས་དེ་ཚིགས་བཅད་དབང་དུ་བྱས་རེད་བ། ད་དངོས་གནས་བྱས་ན་ང་ཚོ་ཚིག་རྒྱབ་དུས་ག་ལ་གོ་བ་ལེན་སྟངས་བྱས་ན་ཆ་ཆུང་བརྒྱད་དུ་གསུམ་ཟེར་ཁ་ཚང་ཅིག་བཞག་རེད་བ། དེ་ནས་སྟེགས་བུའི་ཐིག་ལས་དྲངས་པའི་ཟེར་ནས་ཡང་ཚིག་དེ་ཡང་ལེན་ན་ང་ཚོ་གོ་བ་རག་བསྡད་ཀྱི་ཡག་ག་ཡོད་རེད། ཆ་ཆུང་གསུམ་ག་ས། ཆ་ཆུང་གཉིས་དེ་ཆ་ཆུང་བརྒྱད་དུ་གསུམ་སྟེགས་པོ་ཟེར་ལབ་སོང་ན་ཡང་གོ་ཡ་ཁག་ཁག་ཡོད་རེད། ད་ལྟ་དེར་ང་ཚོ་ཆ་ཆུང་བརྒྱད་དུ་གསུམ་ཟེར་རོ། སྟེགས་པོ་ཟེར་ཏེ་ད་སྟེགས་པོ་ཟེར་ཏེ་ང་ཚོ་འདི་གི་རེད་དེ། འདི་གི་ཐིག་འདི་ལ་རོ། ཐ་སྙད་མང་པོ་ཡོད་རེད། དེ་ད་ལྟ་འདི་ལ་དཀྱིལ་འཁོར་ནང་ལོགས་ལ་ཚིག་ག་རེ་མང་ང་བེད་སྤྱོད་བྱེད་ཀྱི་ཟེར་ན་འདོད་སྣམ་ཟེར་དེ་རེད། འདོད་སྣམ་ཟེར་དུས་ག་ལ་ང་ཚོ་དེ་དཀྱིལ་འཁོར་ལ་མཆོད་པ་ཕུལ་མཁན་མཆོད་པའི་ལྷ་མོ་དེ་འདྲ་ཡོད་རོ། མཆོད་པའི་ལྷ་མོ་བཞུགས་ས་བྱེད་དོ། འོ་འདི་ས་ཆ་དེ་རེད། འདི་ལ་འདོད་སྣམ་ཟེར་ལབ་ཀྱི་རེད། ད་ཡང་ཁ་ཤས་ཀྱིས་ད་ལྟ་དེ་ལྟ་དེ་ཚིག་དེ་ན་སྟེགས་པོ་ཡོད་ཟེར་ལ་སོ། སྟེགས་པོ་ཡི་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ཁ་ཆེར་ཟེར་འདྲ་བོ་བྱས་ལབ་ཀྱི་རེད། ཨ་ནི་གཟུགས་སྣམ་ཟེར་འདྲ་བོ་དེ་ལབ་ཀྱི་རེད། ད་དེ་ཁོ་ཐིག་མིང་གི་རྣམ་གྲངས་རོ། ཁོ་འདྲ་མ་འདྲ་ཡོང་གི་རོ། ད་ལྟ་དེ་ལ་དང་པོ་དེ་ལ་ལྟེ་བ་དེ་ལ་ང་ཚོ་སྒང་དེ་ལ་ག་ལ་སོང་རྩིག་པ་འདོད་སྣམ་ཟེར་བེད་སྤྱོད་བྱས་སོ། ད་དེ་འདྲ་དེ་ལ་ག་རེ་སོང་སྟེགས་པོ་ཟེར་བེད་སྤྱོད་བྱས་སོ། ཁོ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། སྟེགས་པོ་དང་འདོད་སྣམ་རོ། སྟེགས་པོ། ད་སྟེགས་པོ་ནི་ཡར་དྲངས་བྱས། ད་གིན་ད་ང་ཐིག་ཚང་མ་ཚང་ལས་རིང་ཞིག་རིང་བ་ནས་ཕར་དྲངས་ཡིན་པ། ད་གཞི་ནས་ཁོས་སྒུལ་ཤུགས་ལོག་དགོས་རེད། ད་སྟེགས་པོ་ཟེར་ཏེ་སྟེགས་པོ་ཁོ་རང་ལ་ངོས་བཟུང་ནས་སྟེགས་པོ་ཐིག་ལས་དྲངས་པའི་སྟེགས་པོ་ནི་ཡར་དྲངས་ཤོག་ཟེར་བ། ད་ད་གིན་ཐིག་ཚང་མ་ཕར་འགྲོ་བསྡད་ཡིན་པ། སྟེགས་པོ་ད་ཁོས་སྒུལ་འགྱུར་བ་ཞིག་བཏང་ནས་སྟེགས་པོ་ཐིག་ལས་དྲངས་པའི་ཟེར་དུས་སྟེགས་པོ་ནི་ཡར་དྲངས་རྒྱུ་གི་ཐིག་ག་ཚོད་དགོས་ཟེར་ན་སྟེགས་པོ་ཐིག་ལས་དྲངས་པའི་ཐིག་གཉིས་ཟེར་རོ། ད་གསང་འདུས་པ་སྒོ་རྒྱག་དགོས་རེད། ད་ང་ཚོ་དེ་འདྲ། སྟེགས་པོ་ཐིག་ལས་དྲངས་པའི་ཐིག་གཉིས། ཐིག་གཅིག་ཐིག་གཉིས་ཟེར་བ། དཔངས་སུ་ལྔ་སྟེ་ཟེར་ལ། ཐིག་དཔངས་མཐོ་དམན་དང་སྤྱིར་བཏང་གི་ང་ཚོ་དེ་དཀྱིལ་འཁོར་ཁོ་རང་གི་འགྲོ་སྟངས་འདྲ་བོ་ཞིག་རེད་འགྲོ། ང་ཚོ་དེ་འདྲའི་འདྲ་བོ་ཞིག་སླེབས་སོང་ན། དེ་འདྲའི་འདྲ་བོ་ཞིག་ཡོད་ན་རོ། འདི་གི་མཐོ་དམན་དེ་ཚོ་ལ་ཐ་སྙད་དེ་ག་ལ་ཡོད་ཟེར་ན་དཔངས། དཔངས་ལབ་དུས་ག་ལ་ཡར་མར་དཔངས་ཟེར། ཕར་ཚུར་ཞེང་དེ་ང་ཚོས་ཕར་ཚུར་རིང་ཐུང་ལབ་ཡ་ཅིག་འདུག་དེ་ལ་སྲིད་ཟེར་ར། སྲིད། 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 ར་ས་ད་ས་གི་སྲིད་སྲིད་ཟེར། ད་ཚུར་འདི་ཟེར་འདུག་དེ་ལ་ཞེང་། དཔངས། སྲིད། ཞེང་ཟེར་འདུག་དེ་ཡང་གླུ་བླངས་སྐབས་སུ་ད་ཅིག་ཐ་སྙད་དེ་མང་པོ་ཞུ་ལེ་གི་རེད། དེ་ནི་དེ་བར་དུ་ཕར་རིང་ཐུང་དེར་འདི་འདྲ་ཡོད་ཟེར་ལབ་གི་མ་རེད་ད། འདི་དཔངས་ལ་ཆ་ཆུང་ལྔ་ཡོད། སྲིད་ལ་ཆ་ཆུང་གཉིས་ཡོད་ཟེར་རོ། འདི་རྐྱང་རྐྱང་ཚིག་དེ་བེད་སྤྱོད་བྱེད་འགྲོ་གི་རེད་རོ། ད་དེ་ལ་འགྲིག་སོང་། ད་ལྟ་ང་ཚོ་ག་ལ་སོང་ན་སྟེགས་པོ་ཟེར་དུས་ག་ལ་སྟེགས་པོ་ཁོ་ན་དེ་ལ་ངོས་སོང་རོ། སྟེགས་པོ་ནི་ཡར་དྲངས་ཤོག་གི་ཐིག་ག་ཚོད་ཡོད་ཟེར་ན་ཐིག་གཉིས་ཡོད་རེད་ཟེར། ཐིག་གཉིས་དེ་རིང་ཐུང་དེ་ལ་ག་ཚོད་ཡོད་ཟེར་ན་དཔངས་སུ་ལྔ་ཡོད་རེད་ཟེར་བ་རེད། ད་སྟེགས་པོ་ཐིག་གི་དེ་ལ། སྟེགས་པོ་ནས་ཐིག་དྲངས་ཤིག་ཐིག་གཉིས་ཡོད་པ། དཔངས་དེ་རིང་ཐུང་དེ་ལ་ག་ཚོད་ཆ་ཆུང་ལྔ་ཡོད་པ། ཆ་ཆུང་གཅིག་ཆ་ཆུང་གཉིས། གསུམ། བཞི། ལྔ། འོ་འདུག་ཟེར་ཏེ། ཐིག་གཅིག་གཉིས། གསུམ། བཞི། ལྔ་ཟེར་རོ། ཡ། སྟེགས་པོ་ཐིག་ལས་དྲངས་པའི་ཐིག་གཉིས་ཟེར་རོ། ཐིག་སྟེགས་པོ་ནས་དྲངས་ཤོག་ཐིག་ག་ཚོད་ཡོད་ཟེར་ན་གཉིས། དེ་གི་དཔངས་མཐོ་དམན་དེ་ལ་ག་ཚོད་ཡོད་ཟེར་ན་ལྔ། ཆ་ཆུང་སྟེགས་པོ་ཐིག་ལས་དྲངས་པའི་ཐིག་གཉིས་དཔངས་སུ་ལྔ་སྟེ། དེ་དང་པོ་ནི་ངོས་ཐིག་རྩེ་མོ་ཡང་དག་རིག་ཟེར། ད་ངོས་ཐིག་རྩེ་མོ་ཡང་དག་རིག་ཟེར་ཏེ་ཚིག་ཁོ་རང་གི་ཚིག་དང་ཁ་ཐུག་ཁོ་རང་འགྲེལ་བཤད་བརྒྱབ་ན་རོ། ངོས་ཐིག་ཟེར་དུས་ག་སོ་སོ་མདུན་གྱི་དེ་ཟེར་གི་རོ། རྩེ་མོ་ཟེར་དུས་ག་ད་ལྟ་དེ་གི་རྩེ། དེ་གཉིས་སླེབས་སོ། དེ་གཉིས་སླེབས་སོ། ཡང་དག་ཟེར་དུས་མང་པོ་ཟེར་གོ་ལ། རྩེ་མང་པོ་དེ་ཚོ་ཚང་མ་བཀག་ཞོག་ཟེར་དོན་དག་རེད་ད། ངོས་ཐིག་རྩེ་མོ་ཡང་དག་རིག་ཟེར་དུས་ག་ལ་ཕར་བཀག་ཞོག་ཟེར་གོ། ད་དེ་དག་འདི་གི་ཐིག་དེ་རྗེས་མ་དེ་ལ་དེ་གཅིག་ཐིག་གཅིག་རྒྱབ་དགོས་དུས་ག་ལ་སྔ་སང་སང་ནས་དེ་དག་ཐིག་ས་ཁ་ཤས་ནང་ལོགས་ནས་ཨ་ནི་ངོས་ཐིག་རྩེ་མོ་ཡང་དག་ནས་ནི་ཟུར་ཐིག་ནས་ཟུར་ཐིག་བར་བརྡབ་ཞོག་ཟེར་དེ་འདྲ་ཡོད་རེད་ད། ད་ཚིག་ཁ་ཐུག་ཁོ་རང་འགྲེལ་བཤད་རྒྱག་ན་འདི་རེད་ད། ཚིག་ཁ་ཐུག་ཁོ་རང་ངོས་ཐིག་རྩེ་མོ་ཡང་དག་རིག་ཟེར་ན་ག་རེ་ཟེར་ན་ངོས་ཟེར་ན་སོ་སོ་གི་མདུན་གྱི་ངོས་ཟེར་རོ། རྩེ་མོ་ཟེར་དུས་ག་ལ་འདི་གི་རྩེ་མོ་ཐིག་དེ་ཚོ་འཐེན་བྱེད་དུས་རྩེ་མོ་དེ་རོ། ཨ་ནི་ཡང་དག་ཟེར་དུས་ག་ལ་མང་པོའི་དོན་དག་རོ། དེ་རྩེ་མོ་དེ་རྩེ་མང་པོ་ཡོད་དེ་ཚོ་ཡང་དག་རིག་ཟེར་དུས་རྩེ་ཚང་མ་བཀག་ཞོག་ཟེར་དེ་རེད། ད་ང་ཚོ་འདི་ནས་དེ་འདི་པ་འཐེན་བཞག་ཞོག་མ་རེད། འདུག་སེ་འཐེན་བཞག་ཡ། དེ་རྩེ་མོ་ཡང་དག་ངོས་ཐིག་རྩེ་མོ་ཡང་དག་རིག་ཟེར་ལ་རོ། ད་དེ་ནས། རྩ་བའི་རྩེ་ནས་བྱུང་བའི་ཐིག་ད་རྩ་ཐིག་གི་རྩེ་ནས་ཟེར་རོ། རྩ་ཐིག་རྩེ་ནས་བྱུང་བའི་ཐིག་ཆ་ཆུང་བཞི་ཟེར། ད་རྩ་ཐིག་གི་རྩེ་དེ་ནས་ངོས་བཟུང་དགོས། སྤྱིར་བཏང་གི་རྩ་ཐིག་རྩེ་ཟེར་དེ་རྩ་ཐིག་ཐིག་རྩ་ཁོ་རང་མགོ་སྐོར་རེད་དེ། ཡིན་ནའི་ད་ངོས་བཟུང་ས་ཅིག་དགོས་དགོས་རོ། ཡང་འཐེན་དགོས་འདུག་འདི་གི་རྩེ་ནས་དེ་ནས་ངོས་བཟུང་རོ། རྩ་བའི་རྩེ་ནས་བྱུང་བའི་ཆ་ཆུང་བཞི། ཆ་ཆུང་གཅིག་གཉིས། གསུམ། བཞི་ཟེར་རོ། རྩ་བའི་རྩེ་ནས་བྱུང་བའི་ཆ་ཆུང་བཞི། གཅིག་གསུམ། བཞི། ངོས་སུ་བཞི་ལ་རོ། ངོས་སུ་མདུན་ངོས་ཕྱོགས་དེ་བཞི་འཐེན་ཞོག་གཅིག་གཉིས། གསུམ། བཞི། གཅིག་གཉིས། གསུམ། བཞི། ངོས་སུ་བཞི། སྟེང་དུའང་བཞི། ཡང་མ་སྟེང་ངོ་ཅོག་ལས་བཞི་འཐེན་ཤོག་རེད་སོ། སྟེང་དུའང་བཞི། གསུམ་འཁྱོག་པའོ། འདི་ཡ་འཐེན་ཟེར་ན་ཀྱོག་གསུམ་ཆགས་ཀྱི་རེད་ཟེར། ཀྱོག་གཅིག་ཀྱོག་གཉིས་ཀྱོག་གསུམ་ཟེར་གྱི་རོ། ཆ་ཆུང་བརྒྱད་དུ་གསུམ་འཁྱོག་པའོ། ཆ་བརྒྱད་ད་འདི་ཡ་རྩ་ཐིག་དེ་ཕར་འཐེན་བྱས་ན། འོ་དེ་རེད་ད། གསང་འདུས་པ་གི་ད་ང་ཚོ་སྒོ་བཞི་གསང་འདུས་པ་གཞལ་ཡས་ཁང་རྒྱག་ན་ད་སྒོ་དེ་རྒྱག་དགོས་པ་རེད་ད། རོ། བཞི་ཀ་མཉམ་པ་ཟེར་གི་རོ། བཞི་ཀ་མཉམ་པ་དེ་ཟེར་ན་དེ་ནས་འདི་བར་དུ་དེ་ལ་ག་ཐ་སྙད་དེ་ག་ལ་གོ་ས་སྒོ། དེ་ནས་འདི་བར་དུ་དེ་ལ་སྒོ་ཁྱུད། དེ་ནས་འདི་བར་དུ་སྒོ་འགྲམ། དེ་ནས་འདི་བར་དུ་སྒོ་ལོགས། སྒོ་ལ་ཆ་ཆུང་བཞི། སྒོ་འགྲམ་ལ་ཆ་ཆུང་བཞི། ག་ས་སྒོ་ཁྱུད་ལ་ཆ་ཆུང་བཞི། སྒོ་འགྲམ་ལ་ཆ་ཆུང་བཞི། སྒོ་ལོགས་ལ་ཆ་ཆུང་བཞི་འདུག་ཨ་ནི་བཞི་ཀ་མཉམ་པ་ཟེར་དུས་ག་ལ་ཆ་ཆུང་བཞི་བཞི་བཞི་ནི་མཉམ་པ་ཟེར་རོ། གསང་འདུས་པ་གི་སྒོ་འདི་ལ་གསང་འདུས་པ་སྒོ་མ་ལ་འདྲི་བཞི་ཀ་མཉམ་པ་ཧ་གོ་སྒོ་བཞི་ཀ་མཉམ་པ་ཧ་གོ་ཟེར་ན་གསང་འདུས་པ་སྒོ་ལ་གོ་འགྲོ་གི་རོ། བཞི་ཀ་མཉམ་པ་ཟེར་དུས་ག་ལ་ཆ་ཆུང་བཞི་བཞི། སྒོ་ཁྱུད་སྒོ་འགྲམ་སྒོ་ལོགས་ཚང་མ་ལ་བཞི་ཀ་ཆ་ཆུང་བཞི་བཞི་ཀ་ལ་ཆ་ཆུང་བཞི་བཞི་ཡོད། ད་མཉམ་པ་ཧར་སྒོ་དྲང་ཟེར་ཏེ་ཧར་ཟེར་དུས་ག་ལ་ཡང་། འདི་ནང་ལོགས་ལ་དེ་ལྟ་དེ་ཐིག་ཁོ་རང་མ་ཡིན་པར་གླུ་བླངས་ཀྱི་འདི་རིགས་སྐད་ཆ་ཞིག་ཏོག་ཙམ་འདྲེས་ཡོང་དགོས་རོ། ཧར་སྒོ་ཟེར་དུས་ག་ལ་སྤྱིར་བཏང་གི་ང་ཚོ་གཞལ་ཡས་ཁང་ཡར་བླངས་ཚར་དུས་ག་ལ་ཨ་ནི་ང་ཚོ་དེ་འདྲའི་འདྲ་བོ་ཡིན་ན། འདུག་སེ་འདི་སྒེའུ་ཁུང་ཡར་རྫོགས་པ་ཚར་ལ་མེད་པ་འདི་གང་ལ་གདུང་མ་གཅིག་མ་གཏོགས་གཅིག་གི་རྩིག་རྒྱུན་མེད་པ་བྱེད་རོ། ང་ཚོ་ཁང་པ་ཁ་ཤས་སླེབས་ན་འདུག་བྱས་ནས་འདིར་མ་འདུག་སྒོ་འདི་བཏོན་ཚར་ན་རྩིག་རྒྱུན་འདི་འདུག་མ་འགྲོ་བསྡད་ཀྱི་རོ། རྩིག་རྒྱུན་འདི་མེད་པ་བྱེད། གསང་འདུས་པ་སྒོ་འདི་ཚོ་འདིར་མ་གཞལ་ཡས་ཁང་ཡར་གླུ་བླངས་འདི་ཚོ་བྱེད་ཀྱི་ན་རོ། སྒོ་འདུག་སེ་མ་གྲོན་ཚར་ལས་མ་འདི་ག་ལ་གདུང་མ་གཅིག་མ་གཏོགས་གཅིག་སྒོ་ཚང་མ་ཕར་ཕྱེ་བཞག་ཡོད་ན་ཞེས་བརྗོད། སྒོ་དང་འདིའི་བར་ལ་དེར་དང་པོ་འདུག་སེ་ནས་ང་ཚོ་སྒོ་འདུག་སེ་གཅིག་ལས་རོ། ང་ཚོ་འདི་ལ་སྒོ་འདུག་ཆེ་ས་འདུག་སེ་གཅིག་ལས་རོ། འདི་ག་ལ་གདུང་གཅིག་ཡོད་ར་ཁོ་རུ་བཞི་གཅིག་གོ་རོ། འདི་ག་ལ་ཆ་ཆུང་གཉིས་ཡོད་ངེས་སྟོང་པ་གཅིག་ཡོད། འདི་སྒང་ལ་བ་གདུང་མ་གཅིག་མ་གཏོགས་གཅིག་ཁ་ཁུ་ཞོད་མ་རེད། འཇིགས་བྱེད་དང་ད་བདེ་མཆོག་དང་འདི་ཚོ་ལ་འདི་ག་ལ་རྩིག་རྒྱུན། ཁ་ཤས་ཆ་ཆུང་གཅིག་འགྲོ་མཁན་ཁ་ཤས་ཆ་ཆུང་བཞི་འགྲོ་མཁན་དེ་འདྲ་མང་པོ་ཡོད་རོ། དེ་ཡིན་ཙང་གསང་འདུས་པ་གི་འདི་ལ་རྩིག་རྒྱུན་གདུང་མ་མ་གཏོགས་གཅིག་གི་རྩིག་འདི་མེད་པའི་ག་ས་རྩིག་རྒྱུན་མེད་པའི་དོན་དག་དེ་ལ་ཨ་ནི་ཧར་ཧར་ཟེར་དུས་ག་ལ་མ་སྟོང་ཆ་འདྲ་བོ་ཞིག་མ་ལབ་ཡོད་རོ། ཞེ་ག་ཉམས་ཧར་གོ་དྲགས་སོང་། འདི་རེད། འོ་འདི་རེད་ད། ད་སྤྱིར་བཏང་ཡང་ང་ཚོ་འདི་འདྲ་ཅིག་ཡོང་སྲིད་གི་ད་རྗེས་མ། སྤྱིར་བཏང་ཁྱེད་ཚ་སྒོ་འདི་ཐ་སྙད་འདི་དེ་ལ་བཏགས་སོང་དྲན་གི་རོ། སྒོ་འདི་ཐ་སྙད་དེ་ལ་བཏགས་སོང་གཞལ་ཡས་ཁང་སྒོ་འདི་དེ་ལ་འདུག་བསམ་ས་རེད། ད་གཞལ་ཡས་ཁང་གླུ་བླངས་ཁོ་རང་ཡར་བླངས་སོང་ན་སྒོ་ཅིག་འདུག་སྒོ་འདི་དེ་ལ་བཞག་གི་རེད་དེ། བཞག་ས་སྒོ་ཁྱུད་བར་ལ་དེ། དེ་ཡང་བཞག་སྟངས་དེ་ལ་འདི་གནད་འགག་ཡོད་རེད་ག་རེ་ཟེར་ན། ང་ཚོ་འདི་ལ་འདི་གི་མིང་དེ་ལ་སྤྱིར་བཏང་གི་ཁྲོ་ཁང་ཟེར་གི་རེད། ཁྲོ་བོ་བཞུགས་ས། འདི་ལ་སྒོ་ཁང་ཟེར་གི་རེད་རོ། དེ་ཡིན་དུས་ག་ལ་རྩིག་པ་གི་ནང་ལོགས་ལ་ནི་ལྷ་གང་དང་གང་ཡོད་མེད་ཚང་མ་སྒོ་འདི་དེ་ལ་བཞག་སོང་ན་ཁྲོ་ཁང་ཁྲོ་བོ་འདི་ཕྱི་ལོགས་ཕུད་འགྲོ་གི་འདུག་ཁྲོ་བོ་ཕྱི་ལོགས་ཕུད་དུས་ག་ལ་ནི་འདི་ཡིན་དུས་ག་ལ་འདི་རྩིག་མ་རེད། ཁོ་རང་གི་ལྷ་འདི་གི་འཁོར་དང་ཡིན་མིན་གཞལ་ཡས་ཁང་དངོས་དེ་ཡིན་མིན་རྩིག་པ་ནང་ལོགས་ཚང་མ་ལ་འདི་རྩིག་ཡོད་དུས་ག་ལ་ནི་ཁོ་རྩིག་པ་ཕྱི་ལོགས་ཆགས་འགྲོ་གི་རོ། འདི་ཡིན་དུས་ག་ལ་སྒོ་འདི་དེ་བཞག་རེད། གླུ་བླངས་སྐབས་སུ་རེད་ད། དེ་འདྲ་ང་ཚོ་འདི་ནས་འདི་བར་དུ་སྒོ། འདི་ནས་བར་དུ་སྒོ་ཁྱུད། འདི་ནས་སྒོ་འགྲམ། འདི་ནས་བར་དུ་སྒོ་ལོགས་སུ་འགྲོ་ཟེར་རོ། འོང་དུ་འགྲོ་དེ་ཡ་ད། ཁ་ཅིག་ང་ཚོ་ཏོག་ཙམ་མར་འགྲོ་དགོས་ས་རེད། འདི་སྒོ་ནས་ལྟ་ལོག་ཞིག་རྒྱག་དགོས་ས་རེད། ཁ་ཅིག་གིས། ཁྱོད་ལྟ་ཁྱོད་ལྟ་ལ། ཏོག་ཙམ་མར་འགྲོ་ཟེར་ན་ང་ཚོ་མར་འགྲོ་ཆོག་རོ། ཡང་འདི་ག་ནས་སྒོ་ནས་ང་ཚོ་ལྟ་ལོག་རྒྱབ་ཟེར་ན་ཡང་ང་ཚོ་འདི་བྱེད་ལས་འགྲིག་གི་རེད། ཁྱེད་རང་ཚོ་ཁ་ཅིག་ག་འདི་དེ་ལ་དབང་ས་ཆ་དབང་འདི་ག་ས་འདུ་བ་གནང་ཡ་ཐུགས་གཏན་འཁེལ། ཝ་ར་ཎ་སི་གནང་ཡ་ཐུགས་གཏན་འཁེལ་སོང་ན་ང་ཚོ་ས་ཆ་ལྟ་དགོས་རེད་བ་ཡ། ས་ཆ་རྙོག་གཞི་ཡོད་མཁན་ཅིག་ལ་ང་ཚོ་ས་ཆ་དེ་རུང་གི་མ་རེད་བ། དེ་ལ་ཆ་བཞག་ན་ཆོས་ལུགས་མི་མཐུན་མཁན་གྱི་ད་ཧིན་དུ་དང་ཁ་ཆེ་ལ་དེ་ཚོ་མང་པོ་རྙོག་དྲ་བཤད་སྲིད་ཀྱི་རེད་བ། དེ་ང་ཚོ་ས་ཆ་ཁོ་རང་དང་པོ་ཉིད་ལ་ས་ཆ་ཁོ་རང་གི་དེ་ལ་ཆོ་ག་དེ་ལ་ལྔ་བརྩི་གི་ཡོད་ད། ས་ང་ཚོ་དང་པོ་དེ་ལ་ས་བརྟག་དེ་ཟེར་གི་རེད་བ། ས་བརྟག་པ་ཟེར་གི་རེད་ད། ས་ཆ་བརྟག་རེད་བ། དེ་ནས་ས་བརྟག་ས་ཉོས་ཚར་ཆ་ཨ་རེད་ད་དེ་འགྲིག་ས་རེད། དེ་ལ་ང་ཚོ་ཆུང་བ་རྙོག་དྲ་བྱས་མི་འདུག་དེ་ལ་ང་ཚོ་ཚང་མ་ནང་པ་རྐྱང་རྐྱང་རེད། དེ་ས་ཆ་འགྲིག་ས་རེད་ཟེར་ན་ཨ་ནི་དེ་ལ་ཡང་ས་དེ་དེ་ད་གཞི་ནས་ཡང་བརྟག་དཔྱད་ཅིག་བྱེད་དགོས་ད། དེ་ལ་ཡང་བགེགས་དང་བར་ཆད་ཡང་སྙེ་མ་དེ་ལ་ཡང་དེ་ལ་མི་སེར་ཁྲག་སྦྱོར་མང་པོ་བྱེད་འདུག་ན་ཡང་དེ་ལ་ས་ཆ་ཚུགས་པོ་དེ་ཡོང་གི་རེད་བ། དེ་འདྲ་བས་དེ་ལ་བརྟག་དཔྱད་བྱེད་དགོས་བྱེད། ད་དེ་ནས་བརྟག་དཔྱད་བྱས་ཚར་ནས་ཨ་ནི་དེ་ནས་ཨ་ནི་ས་སློང་བ་ཟེར་གི་དེ་ད་ང་ཚོ་ད་དངོས་གནས་ཁོ་རང་ད་ང་ཚོ་ས་ཆ་དེ་ཡག་པོ་འདུག་དེ་རྙོག་དྲ་ག་ཡེ་དགོས་ཞིག་མི་འདུག་ཟེར་ན་ད་ང་ཚོ་གཞི་ནས་ད་སྦྱིན་བདག་མཉམ་སྐད་བཤད་ཀྱི་རེད་བ། ད་འོ་ས་ཆ་དེ་ང་ཚོ་དེ་བཙོང་རོགས་བྱེད། ང་ཚོ་དེ་ལ་དངུལ་དེ་ག་སྤྲད་ཀྱི་ལ་ནི་ཨ་ནི་དེ་ལ་མངོན་པ་དང་མི་མངོན་པ་ཟེར་གི་གཉིས་ལ་གི་འདུག་སྦྱིན་བདག་དེ་ལ་ང་ཚོ་དངུལ་དེ་འདྲ་སྤྲད་བྱེད་དུས་ག་ལ་ང་ཚོ་སྦྱིན་བདག་དང་ང་ཚོའི་བར་ལ་ད་རྙོག་དྲ་བྱས་ཡོད་མ་རེད། མི་དང་མི་བར་ལ་ཡོད་མ་རེད་བ། ད་དེ་ཨེ་གི་རི་མེན་ཊི་དེ་ཚོ་བཟོས་ས་ཆ་ང་ལ་བཙོང་ཡས་དང་ས་ཆ་ཡང་ལ་གཡར་ཡས་ནས་དེ་བཟོས་ཚར་བ། ད་དེ་ག་ནང་བཞིན་ད་ས་ཆ་དེ་ནས་ཞེ་སྡང་འདྲ་བོ་དེ་འདྲས་དང་ད་དེ་ན་དེ་འདྲས་ཀྱི་ང་ཚོ་ཡུལ་ལྷ་དང་དེ་འདྲས་ཤུགས་གནས་དེ་གི་རེད། ས་ཆ་དེ་ལ་ངའི་ཡིན་ཁོའི་ཡིན་ཟེར་ང་ཚོ་དེ་འཐབ་རྩོད་ཞུ་བྱོས་རོགས། ད་ཁོ་ཚོ་དེ་མངོན་པ་དང་མི་མངོན་པ་ཟེར་དུས་ ད་ཁོ་ཚོ་ལ་ཡང་གཞི་ནས་ཡང་དེ་ལ་ཞེ་སྡང་གཏོར་མ་བཏང་། ཡང་དེ་ལ་ཁོ་ཚོ་ལ་གཏོར་མ་བཏང་མཆོད་པ་ཕུལ། ད་དེ་ནས་གཞི་ནས་ཁོ་ཚོ་ས་ཆ་སློང་དགོས་གོ། ད་ས་ཆ་དེ་སློང་། དེ་ཡང་ཆོ་ག་བྱེད་ཡོད་རེད། ཆོ་ག་བསྡུས་བསྡུས་བྱེད་ཡོད་རེད། ཁོ་ཚོ་ལ་མཆོད་པ་ཕུལ། ཨ་ནི་ཁོ་ཚོ་ལ་ཕྲིན་ལས་བཅོལ། ཨ་ནི་ཕྲིན་ལས་བཅོལ་ས་རེད། རྗེས་སུ་གནང་བ་བྱིན་ནས་རང་གནས་སུ་གཤེགས་པར་ཞུ་ཟེར་བརྗོད། ཨ་ནི་ད་ཁོ་རང་ཚོ་དཔེ་དགའ་ཐག་ཆོད་ནས་ད་དེ་ཚོ་ཁོ་ཚོ་ང་ལ་ས་ཆ་འདི་ཚར་དེ་ལ་ང་ལ་གཏོར་མ་དང་ཁ་ལག་དེ་སྦྱིན་སོང་། ད་འདི་ས་ཆ་ཁྱོད་ཚོར་འགྲིག་རེད་ཟེར་ཁོ་ཚོ་དགའ་བོའི་ངང་ནས་ཅིག་སྤྲད་བརྗོད་རོགས། ད་ས་ཆ་དེ་ཚོ་ད་གཞི་ནས་ཨ་ནི་ས་ཟེར་ཡང་བྱིན་གྱིས་བརླབས་དགོས་རེད། ད་ས་ཆ་དེ་ལ་ད་ས་ཆ་བཏགས་ཡ་དེ་ཚོ་ལ་ད་མང་པོ་ཡོད་རེད། ད་ས་ཆ་དེ་ཚོ་མར་ཁོག་སྟོང་མར་ཅིག་ཕུད་གང་དེ་ཚོ་མར་ས་ཆ་ཁོག་སྟོང་ཡར་བྲུས། ཡང་དེ་ན་ས་ཆ་ས་རང་ཆ་མར་བླུགས་བཞག་ན་ཁ་ཤས་ཡང་ས་ཡག་པོ་མེད་ན་ཚ་ཚ་མར་འཛུལ་འགྲོ་གི་དེ་འདྲ་ཡོད་རེད། ཡང་དེ་འདྲའི་ས་ཆ་ཏག་ཏག་རྒྱག་གི་འདུག་ན་ཡང་ས་ཁོག་སྟོང་དེ་བྲུས་ཚར་ནས་ཡང་དེ་ནང་ལ་ཆུ་ཏག་ཏག་གང་བླུགས། ཡང་གོམ་པ་རྒྱག་རེ་ཅིག་ཕར་འགྲོ། ཡང་ཚུར་སླེབས་དུས་སྒང་ལ་ཆུ་དཔེ་ཁོ་རང་མར་ཐིམ་སྡོད་འདུག་ན་ཡང་ས་ཆ་རུང་གི་ཡོད་མ་རེད། ཡང་ཆུ་དེ་ད་ཉིན་ཁ་ལ་ཕྱེད་ཀ་ལྷག་ཙམ་དགོས་ཀྱི་ཡོད། ད་ལྟོ་ས་མར་སིམ་འགྲོ་གི་རེད། ཡང་ཆུ་ཏག་ཏག་གང་རེད་འདུག་ན་ཡང་སྐོར་ར་ཆུ་དེ་དཔེ་ཁོ་ལྦུ་བ་ཚུར་ཚུར་འགྲོ་གཡོན་སྐོར་འགྲོ་གཡོན་སྐོར་འགྲོ་འཁོར་བསྡད་མཁན་འགྲོ་བྱུང་ན་ཡང་དེ་ལ་གེགས་གནས་འགྲོ་གནས་དེ་ཟེར་དེ་ལ་གེགས་སྤྲད་འགྲོ་དེ་ཡོད། ད་འོ་དེ་ད་སྔོན་ལ་ས་ཆ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ས་གཞི་ལེགས་པར་ཟེར་དེ་དེ་ཚོ་རེད། ད་ཚང་མ་མདོར་ན་ས་གཞི་ལེགས་པར་ཆགས་བྱས་དང་། ད་དྲི་བཟང་ཟེར་དེ་ད་ས་ཆ་དེ་ང་ཚོ་དཀྱིལ་འཁོར་འདྲ་གཏན་འཁེལ་ཚར་ན་ང་དུས་འཁོར་ལྷ་ཁང་འདྲ་དཀྱིལ་འཁོར་འདྲ་གཏན་འཁེལ་ཚར་ན་ཨ་ནི་དེ་ལ་ད་དྲི་བཟང་ལྔ་དྲི་ལྔ་ཡོད་བ། དྲི་ལྔ་བྱས་བ་བྱུང་ལྔ་ཡོད་བ། ད་འདི་བྱུག་དགོས་བ། ད་ང་ཚོ་དྲི་ལྔ་དེ་གང་གི་ག་རེ་ཟ་གི་ག་གུ་དང་གུར་གུམ་གཉིས་བྱས་རེད་བ། ཨ་ནི་ཙན་དན་དཀར་དམར་གཉིས་བྱས། ཨ་ནི་གླ་རྩི་དང་ལྔ་ཟེར་བ། དེ་ཚོ་འདི་གི་དྲི་ལྔ་དེ་བྱས། བ་བྱུང་ལྔ་དེ་བ་ཕྱུགས་ཀྱི་ཞོ་འོ་མ་མར་གཅིན་བཙོག་པ་དེ་འདི་ཚོ་ཡང་རིལ་བུ་བཟོས། འདི་བ་ཕྱུགས་གང་ཡང་རུང་བ་ནི་འགྲིག་མེད་བ། ཕ་དེ་ཕ་སེར་སྐྱ་འདྲ་བོ་གཅིག་དང་དེ་འདྲ་ཞིག་དགོས་ཀྱི་ཡོད་རེད། འདི་གི་བ་ཕྱུགས་རིལ་བུ་བཟོས། ད་འདི་ལ་ཚགས་པ་གཙང་མ་གཙང་རྐྱང་བཟོས། ཞེས་ཅིག་ཁུ་མཉམ་པོ་ཡག་པོ་བཟོས་རོགས། ས་གཞི་ལེགས་པར་དྲི་བཟང་བ་ཕྱུགས་རེད། ད་དེ་ནས་ད་འདི་ལ་ད་ཡོ་བྱད་གལ་ཆེ་ཤོས་དེ་ང་ཚོ་ཐིག་ཆེན་གྱི་ཚོས་འདྲ་བོ་དེ་ཚད་དང་ལྡན་པའི་ཐིག་སྐུད་ཅིག་ལ་རོགས། ད་དེ་ཚད་དང་ལྡན་པ་གི་ཐིག་སྐུད་ཅིག་དགོས་དགོས། ད་ཐིག་སྐུད་དེ་ལ་ད་རིང་ཐུང་དེ་ལ་གཉིས་བྱས་རོགས། ཐིག་སྐུད་རིང་བའི་ལུགས་དེ་ལ་སྒོ་ཚད་24དང་ཆ་ཆུང་96། ཐིག་སྐུད་ཐུང་བའི་ལུགས་དེ་ལ་སྒོ་ཚད་16དང་ཆ་ཆུང་64། ད་འདི་ཡང་མི་གཅིག་རྒྱུ་མཚན་བཀོད་དགོས་བ། རིང་བ་གི་དེ་ཐིག་ཆེན་འདི་གཉིས་གཉིས་ཡོད་ས་ན་ཨ་ནི་རིང་བ་བེད་སྤྱོད་བྱེད་ས་ལ་ཁོ་བེད་སྤྱོད་བྱེད་མ་གཏོགས་ག་ཡེ་དགོས་ཤེས་མི་འདུག་ཁོ་དགོས་ཡ་མི་འདུག་ཁོ་བྱུང་ན་འགྲིག་གི་འདུག་ལབ་ཡ་བྱས་རོགས། དེ་འདྲའི་དེ་འདྲའི་རང་མ་རེད། དཀྱིལ་འཁོར་དེ་ཚོ་ནང་ལ་མང་ཆེ་མཚོན་དོན་དང་སྦྲགས་ནས་སླེབས་ཡོང་དགོས་རོགས། མཚོན་དོན་དང་སྦྲགས་བྱེད་དུས་ག་ལ་འདི་ལ་ཐབས་སྒོ་ཚད་24དེ་རླུང་གི་འཕོ་བ་24མཚོན། འདི་དགའ་བ་16མཚོན། ཐབས་དང་ཤེས་རབ་མཚོན་དོན་བྱས་ནས་ནི་ང་ཚོ་ལ་འདི་ཡོང་དགོས་ཀྱི་ཡོད་ད། ཇི་ལྟར་ངས་ང་ཚོ་རེད་རོགས་ཡ་མི་གཅིག་དྲི་བ་དྲིས་སོང་། ཐིག་སྐུད་རིང་ཐུང་གཉིས་བཤད་སོང་། ཐིག་སྐུད་རིང་ཐུང་ཐིག་སྐུད་ཁོ་ས་ཆ་ལ་ཁོ་མ་སླེབས་ག་དགོས་ཤོད་མ་རོགས། ཐིག་སྐུད་རིང་བ་མི་ཞིག་དགོས་མི་འདུག་ཐིག་སྐུད་ཐུང་བ་དགོས་ཡ་མི་འདུག་ལབ་སོང་ན་དེ་འདི་འདྲ་རང་མ་རེད། ཐབས་དང་ཤེས་རབ་ཀྱི་ཆ་ནས་ད་མཚོན་དོན་གྱི་ཆ་ནས་ཨ་ནི་ང་ཚོ་འདི་དགོས་ཀྱི་ཡོད་ད། དཀྱིལ་འཁོར་དེ་ཚོ་ད་ལྟ་མཚོན་དོན་ན་ཞུ་དྲངས་ཏེ་ཡོད་རོགས། ཚད་དང་ལྡན་པའི་ཐིག་སྐུད་ཅིག་ད་ཐིག་སྐུད་དེ་རིང་ཐུང་གཉིས་འདྲ་བོ་ཅིག་ཐིག་སྐུད་ཁོ་རང་གི་སྦོམ་ཕྲ་དེ་ག་འདྲ་ཞིག་དགོས་ཀྱི་ཡོད་ཟེར་ན་སྒོ་ཚད་1ཆ་20ལ་བཏང་བའི་དེ་འདྲའི་སྦོམ་ཕྲ་ཅིག་རོགས། ད་ཕར་ན་ག་ཚོད་ཕར་ན་ཡག་ག་ཡོད་ད། སྦོམ་བཅུག་རྒྱུ་ཡོད་མ་རེད་ཟེར་དགོས། སྦོམ་ན་ག་རེ་ཟེར་ན་ཆ་ཆུང་1གི་ས་ཆ་ལ་ཐིག་སྐུད་ཁོ་རང་སྦོམ་པོ་དེ་འདྲས་བྱུང་ན་ཐིག་སྐུད་ཁོ་རང་གི་ས་ཆ་ཞུ་ཟ་འགྲོ་གི་རེད་བ། འོ་འདི་ཡིན་དུས་ག་ལ་ནི་ཐིག་སྐུད་སྦོམ་བཅུག་རྒྱུ་ཡོད་མ་རེད་ད། ཐིག་སྐུད་ག་ཚོད་ཕར་ནས་འགྲིག་གི་ཡོད་ད། སྤྱིར་བཏང་གི་ཚད་གཞི་འདི་དག་བོད་ལ་འདུག་བ་ལ་དེང་སང་ནས་མགོ་ལི་ཁུ་བ་འདི་ཚོ་ད་དཔེ་མ་སྲིད་ཡག་པོ་འདུག་བ། ད་ཐིག་སྐུད་25རེ་བ་བྲིས་བཞག་པ་རེད་ཅེས་སྦོམ་པ་གཅིག་གང་ཆགས་ཀྱི་མ་རེད་བ། ད་བོད་ལ་འདི་འདྲས་རང་ཡོད་མ་རེད་བ། ད་བལ་ཁྱེར་ནས་བྲིས་དགོས་དུས་ག་ལ་ཨ་ནི་སྦོམ་པོ་ཏོག་ཙམ་ཆགས་འགྲོ་གི་རེད་བ། ཡིན་ནའང་སྦོམ་བཅུག་རྒྱུ་ཡོད་མ་རེད་ད། སྦོམ་པོ་མེད་པ་ཞིག་ཐིག་སྐུད་དེ་འཐེན་དུས་ག་ལ་ཆད་འགྲོ་རྒྱུ་མེད་པ། ཆད་ན་ཐིག་སྐུད་ཆད་ན་ནི་ཉེས་པ་མང་པོ་གསུངས་ཡོད་རེད་ད། ཐིག་སྐུད་ཆད་ན་འོང་ད་དེ་ལྟར་ན་ཁྱད་པར་བ་དེ་ཚོ་ད་ཁ་སང་ཚད་དང་ལྡན་པའི་ཐིག་སྐུད་ཅིག་ཟེར་དུས་བ་ཞིག་རེད་བ། ཚད་དང་ད་དེ་ནས་ཚངས་ཐིག་བཏབ་ལ་ཟེར། ད་ང་ཚོ་ཚངས་ཐིག་དེ་ད་ཐོག་མ་དེ་ང་ཚངས་ཐིག་བརྒྱབ་ཡིན་པ། ཚངས་ཐིག་བཏབ་ལ། ཚངས་ཐིག་དེ་བརྒྱབ། དེ་ནས་དབུས་བཙལ། དེ་ནས་དཀྱིལ་མ་དེ་ཚད། ཚངས་ཐིག་བཏབ་ལ་དབུས་བཙལ་ཏེ། ཨ་ནི་ཇི་ལྟར་རིགས་པའི་སྡོང་པོ་བསྐོར། ཨ་ནི་གཞི་ནས་ཨ་ནི་ཇི་ལྟར་རིགས་པའི་སྡོང་པོ་དེ་ཡིས་བསྐོར་རོ། ད་ཇི་ལྟར་རིགས་པའི་སྡོང་པོ་བསྐོར་ཟེར་དཀྱིལ་འཁོར་ཆེ་ཆུང་བྱེད་དུས་པ་ཇི་ལྟར་རིགས་པའི་སྡོང་པོ་བསྐོར་ཟེར་དེ་གལ་ང་ཚོ་ད་གིན་ལ་ཡིན་པ། ཆ་བཞག་ན་ང་ཚོ་འདི་ནང་ལ་ཤོག་གུ་འདི་ནང་ལ་རྒྱབ་པའི་དཀྱིལ་འཁོར་ཏག་ཏག་ཤོང་ཡས་ཅིག་རྒྱབ་པ་རེད་ཟེར་ན་ང་ཚོ་ག་རེ་བྱེད་དགོས་ཟེར་ན། དབུས་ནས་འདི་བར་དུ་དེ་ལ་དུམ་བུ་ག་ཚོད་བགོ་བཤའ་རྒྱབ་རེད། དུམ་བུ་གསུམ་ལ་བགོ་བཤའ་རྒྱབ། དུམ་བུ་གང་གི་སྐོར་ཞིག་རྒྱབ་ཡིན། འོ་དུམ་བུ་དང་པོ་འདི་བགོ་བཤའ་རྒྱབ་ཡིན་པ། དུམ་བུ་དང་པོ་འདི་བསྐོར་དུས་ག་ལ་འདིའི་མཐའ་ལ་ང་ཚོ་དཀྱིལ་འཁོར་ཏག་ཏག་དེ་རྫོགས་འགྲོ་གི་རེད། དཀྱིལ་འཁོར་ཆེ་ཆུང་བྱེད་དུས་པ་ཇི་ལྟར་རིགས་པའི་སྡོང་པོ་བསྐོར་ཟེར་བ། ད་དེ་ནས་དེ་ཡི་མཐའ་ནས་མཐའ་བཙལ་ཏེ་ཟེར་དུས་ག་ལ་ཇི་ལྟར་རིགས་པའི་སྡོང་པོ་ཁོ་རང་གི་མཐའ་དེ་ནས་ཇི་ལྟར་རིགས་པའི་སྡོང་པོ་མཐའ་བར་ལ་བཙལ། དེ་ཡི་མཐའ་ནས་ཟེར་དུས་དེ་ཟེར་དུས་དེ་ལ་སྡོང་པོ་དེ་ཡི་མཐའ་ནས་མཐའ་བཙལ་ཏེ་གཡས་དང་གཡོན་དུ་ཟེར་དུས་ཁོ་རང་གི་གཡས་གཡོན་གཉིས་ལ་བྱ་རྗེས་བྱ། བྱ་རྗེས་ཟེར་དུས་ག་ལ་བྱ་ཐིག་གི་རྐང་པོ་རྐང་རྗེས་ཟེར་བ་རོ། བྱ་རྗེས་བྱས་ལ། ཨ་ནི་དེ་སྟེང་ཚངས་ཐིག་གཉིས་པ་གདབ་ཟེར་ན་དེ་སྟེང་ཟེར་དུས་ཨ་ནི་བྱ་རྗེས་ཀྱི་ཁོ་རང་གི་སྒང་ལ་ཨ་ནི་ཚངས་ཐིག་གཉིས་པ་ཟེར་མཁན་དེ་གདབ་ཞོག་ཟེར་བ། བྱ་རྗེས་བྱས་ལ་ཚངས་ཐིག་ག་ས། དེ་སྟེང་ཚངས་ཐིག་གཉིས་པ་གདབ་ཟེར་བ། ད་དེ་ཇི་ལྟར་རིགས་པའི་སྡོང་པོ་དེ་ཟེར་བ། ཇི་ལྟར་རིགས་པའི་སྡོང་པོ་དེ་དེ་ནས་ཅིང་འདི་བར་དུ་དེ་ལ་ སྒོ་ཚད་བརྒྱད་ཀྱི་ཚད་སོང་ནས་ཟེར་བ། དེ་ནས་ཕྱིན་དེ་བར་དུ་སྒོ་ཚད་བརྒྱད་ཀྱི་ཚད་ལས་ཞོག་སྒོ་ཚད་བརྒྱད་ཀྱི་ཚད་སོང་ནས་དེ་འདྲའི་སྒོ་ཚད་དྲུག་གི་ནས་ལ་རོ། དེ་འདྲའི་གི་སྒོ་ཚད་བརྒྱད་ཀྱི་ཚད་སོང་ནས་ཨ་ནི་སྒོ་ཚད་དྲུག་ཅིག་ཚུར་བསྣན་ཏེ་ཨ་ནི་ཕྱོགས་བཞི་ཀ་ལ་མཚན་མ་འདྲ་རེ་བྱ་ཞོག་མཚན་མ་ཟེར་ན་ང་ཚོ་ག་ཡ་རྟགས་རྒྱག་ཞོག་ཟེར་གོ་རོ། དེ་ནས་ཕྱིན་དེ་བར་དུ་སྒོ་ཚད་དྲུག་ནས་ཨ་ནི་དེ་ལ་རྟགས་རྒྱབ་དེ་རྟགས་རྒྱབ་འདུག་ཟེར་རོ། ད་མཚན་མ་སོ་སོའི་སྟེང་སོང་ནས་མཚན་མ་ཁོ་རང་ཁོ་རང་གི་སོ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 འི་སྟེང་ལ་བཟུང་ནས་ཨ་ནི་དབུས་ལ་བཙལ་ནས་ཨ་ནི་མཎྜལ་བཞི་སྐོར་ཟེར་རོ། མཎྜལ་གཅིག་མཎྜལ་གཉིས། མཎྜལ་གསུམ། མཎྜལ་བཞི་སྐོར་སྐོར་ཅིག་ད་འདུག་སྐོར་ཞོག་ཟེར་གོ་རོ། ཨ་ནི་ཁ་ས་ཉ་ཡི་མཇུག་ནས་མཇུག་མའི་མཐར་ཟེར་རོ། ད་དེ་ལ་ཉ་ཡི་མཇུག་མ་གཞི་གཅིག་བྱས། དེ་ལ་ཉ་ཡི་མཇུག་མ་གཞི་ཆགས་ཀྱི་རོ། ཉ་ཡི་མཇུག་མ་ཟེར་རོ། ཉ་ཡི་མཇུག་ནས་མཇུག་མའི་མཐར། ཨ་ནི་ཟུར་ཐིག་དང་ནི་ཟེར་རོ། ཨ་ནི་ཟུར་ཐིག་དེ་འདུག་སྟབས། ཨ་ནི་དེ་ག་ལ་ཨ་ནི་ག་རེ་བཏབ་དགོས་ཟེར་ན། མདའ་ཐིག་དེ་བཏབ་རོ། དེ་ལ་མདའ་ཐིག་ཟེར་གྱི་རོ། ང་ཚོ་འདི་མདའ་ཐིག་ཟེར་དེ་ག་ལ་ང་ཚོ་མདའ་གཞུ་བའི་མདའ་བྱེད་བ་དེ་རེད་ད། མདའ་དེ་ལ་ང་ཚོ་ཚིག་དོན་དག་གཉིས་ལ་སླེབས་ཀྱི་འདུག་ཁ་མ་མདའ་མདའ་ཟེར་དེ་ག་ལ་གནམ་གྱི་ཟླ་བ་གི་མདའ་གཅིག་དང་ཨ་ནི་མདའ་གཞུ་བའི་གི་མདའ་གཅིག་ཡོད་རོ། གནམ་གྱི་ཟླ་བ་གི་མདའ་དེ་ལ་ཡིན་གཅིག་ཨང་ཀི་ག་ཚོད་སླེབས་སོང་ནས་རོ། གཟའ་ལ་དང་མདའ་ཟེར་མཁན་དེ་ཨང་ཀི་སླེབས་སོང་དེ་ལ་གཅིག་ནས་བརྩི་རྒྱུ་ཡོད་མ་རེད། ང་ཚོ་ཟླ་ག་ག་ཚོད་བརྩི་གི་རེད། ཟླ་ག་གཅིག་ནས་བརྩི་གི་མ་རེད་བ། མདའ་ཟེར། མའུ་མདའ་མདའ་ལ་ངས་ཚིག་འདི་གྲངས་ཀྱི་མངོན་བརྗོད་ནང་ཚིག་སླེབས་ཀྱི་འདུག་ན་ལྔ་བརྩི་བ་རེད། ལྔ་དེ་ག་རེ་ཟེར་ན་ལྷ་དབང་ཕྱུག་གི་ཉི་མ་གཅིག་ལ་ཁོ་ད་མདའ་ཟེར་དུས་ང་ཚོ་མདའ་གཞུ་ཡས་དེ་ད་མ་རེད་བ། ནས་ཁོ་གི་མདའ་ལྔ་བཏང་གི་ཡོད་རེད་ད། གནོད་པ་འདྲ་བོ་གནོད་པ་ཟེར་བ་ལ་ད་ཆོས་བྱེད་མཁན་ལ་ཁོ་བགེགས་བར་ཆད་བཏང་གི་ཡོད་རེད་བ། འོན་ཏེ་མདའ་ལྔ་ཟེར་རེད་བ། འོ་ཡ་ད་ང་ཚོ་དེ་ལྟར་ག་དེ་མ་འཕྲོས་འགྲོ་སོང་། ཇི་ལྟར་རིགས་པའི་སྡོང་པོ་དེ་ག་རེ་དེ་ནས་ག་ནས་འཕྲོས་སོང་ལ། ཨོ་ཨ་ལེ་ཨོ་མདའ་ཐིག་ཟེར་དེ་ནས་མ་འཕྲོས་རོ། འོ་འདི་མདའ་ཐིག་རེད། དེ་ན་ང་ཚོ་ཁྱོད་ཚོ་རྒྱལ་ཁང་འདྲ་བོ་དེ་འདྲའི་ད་ལྟ་ལྡི་ལི་དུ་ལལ་ཀི་ལ་དང་དུ་དུ་དེ་རྒྱ་གར་གྱི་རྒྱལ་ཁང་མང་ཆེ་ལ་མདའ་ཐིག་འདི་མདའ་ཡབ་འདི་ཡོད་རེད། དེ་ལ་མདའ་ཐིག་ཡོད་ལ་ཡོད་རེད། མདའ་ཡབ་ཟེར་གི་མདའ་ཡབ། མདའ་ཡབ་ཟེར་དུས་ག་ལ་ང་ཚོ་ག་ལ་ཡོད་དམག་རྒྱག་དུས་ག་ལ་མདའ་ཡབ་ས་མདའ་བཀག་ས་རོ། ང་ཚོ་རྒྱལ་ཁང་དེ་འདྲའི་གང་འདུག་ལལ་ཀི་ལ་དེ་དུ་པད་མ་དུ་བཟོས་དེ་ངེས་རོ་ཡང་སྟོང་པ་ཞིག་འདུག་དཀྱིལ་དཀྱིལ་ལ་མ་ཨི་ཁུང་དེ་ཡོད་དེ་མ་མདའ་གཞུ་ས་དང་མ་མེ་མདའ་རྒྱག་ས་བྱས། ཨ་ནི་མ་ནི་ཡང་གཞུ་གི་འདུག་ན་ཁོ་རང་གི་བར་ལ་ཡིབ་ས་མདའ་ཡབ་ཟེར་གི་རོ། ད་འདི་ག་ལ་དགོས་ཟེར་ན་ལྷ་དབང་ཕྱུག་གི་མདའ་བཏང་དུས་ག་ལ་འདི་གི་བཀག་ཡ་འདྲ་བོ་མཚོན་དོན་འདྲ་བོ་བྱེད་གི་རོ། མདའ་ཡབ་ཟེར་འདི་ལ་མདའ་ཐིག་མདའ་ཐིག་ལ་དེ་འདི་རེད། ག་རེ་ལ་ས་ང་ཚོ་ཉ་མཇུག་ནས་མཇུག་མའི་མཐར་ཟུར་ཐིག་དང་མདའ་ཐིག་གདབ་ཟེར་རོ། ཨ་ནི་ཟུར་དེ་སྒོ་ཚད་བདུན་དང་ཕྱོགས། ཟུར་ཐིག་ཟེར་དུས་ག་ལ་འདི་ཡི་ཟུར་ནས་འདི་ཡི་ཟུར་བར་དུ་སྒོ་ཚད་ག་ཚོད་ཡོད་ཟེར་ན། སྒོ་ཚད་17། བདུན་དང་ཕྱོགས་ཟེར་དུས་ག་ལ་བདུན་འདི་ཨང་ཀི་བདུན་རྐྱང་བྱས། ཕྱོགས་ཟེར་དུས་ག་ལ་10་རོ། སྒོ་ཚད་17་ཡོད་རེད་ཟེར་དུས་སྒོ་ཚད་17་ཟུར་དེ་སྒོ་ཚད་བདུན་དང་ཕྱོགས་ཟེར་རོ། ཨ་ནི་སྡོང་པོར་ཚངས་ཐིག་འཕྲད་མཚམས་ནས་ལྟེ་བའི་བར་ཚད། སྡོང་པོ་དང་ཚངས་ཐིག་ཐུག་ས་དེ་ལྟེ་བའི་བར་དུ་ཡར་ཚད་ནས་ཨ་ནི་ཟུར་ཐིག་ཟུར་ཐིག་བཙུགས་པའི་བྱ་བྱེད་བྱ། བྱ་བྱེད་བྱ་ལ་རྩ་ཐིག་བཏབ་ཟེར་ན་རྩ་ཐིག་དེ་བཏབ་རོ། ད་རྩ་ཐིག་བཏབ་ཟེར་ན་ང་ཐིག་ཆེན་ཐིག་གཉིས། ཟུར་ཐིག་གཉིས། རྩ་ཐིག་བཞི་རོ། རྩ་ཐིག་བཞི་རོ། འོ་འདི་ཐིག་ཆེན་བརྒྱད་དེ་བྱེད་རོ། ད་འདི་བཏབ་ཟེར་ད་འདི་ནི། ཚངས་པའི་གཡས་དང་གཡོན་དུ་ནི་ཆ་ཆུང་སྒོ་ཚད་གཉིས་གཉིས་ཚད་ལེན་ལ་སོགས་འདི་ན་ལོ་ལ་རོ། སྒོ་ཚད་གཉིས་ཕར་སྒོ་ཚད་གཉིས་ལེན། དེ་ནས་ཚུར་སྒོ་ཚད་གཉིས་ལེན། སྒོ་ཚད་གཉིས་གཉིས་ལེན་ཚར་ནས་དེ་ནས་ཚུར་ཆ་ཆུང་གཉིས་ཚུར་དོར། དེ་ནས་ཕར་སྟོང་པ་ཚང་མ་ནི་ཆ་ཆུང་རེ་རེ་ཕར་བགོ་བཤའ་བརྒྱབ། དེ་ནས་ཚུར་ཆ་ཆུང་གཉིས་ལེན། དེ་མར་ཆ་ཆུང་རེ་རེ་རེ་ཕར་དོར། དེ་ནས་ཤར་ཐིག་ཚངས་མཐའ་སོ་སོ་བཏབ་ཟེར་རོ། ཚངས་མཐའ་སོ་སོ་སོ་ཕར་བཏབ། དེ་ནས་ད་འདིའི་ཕྱི་ལོགས་རེད་ད། རྩིག་པའི་ཕྱི་ལོགས། རྩིག་པའི་ཕྱི་ལོགས་ལ་རྩ་བའི་ཕྱི་རོལ། གཅིག་དང་གཉིས། གཅིག་གཉིས། གཅིག་དང་གཅིག་གི་མཐར་ཟེར་དུས་ག་ལ་ཨ་ནི་རྩ་ཐིག་གི་ཕྱི་ལོགས་ལ་ཆ་ཆུང་གཅིག་བཞག་ཐིག་ཆ་ཆུང་གཉིས་བཞག་ཐིག་ད་འདུག་སེ་བང་འདྲ་རོ། ཐིག་བཏབ། དེ་ནས་ཨ་ནི་ཚངས་ལས་རིམ་བཞིན་རིང་བ་ནས་ཟེར་བ་ཨ་ནི་ཚངས་ཐིག་ནས་རིམ་པ་བཞིན་དུ་ཟེར་བ་ད་མར་རིང་རུ་རིང་རུ་ཐིག་མར་བང་འདྲ་རྒྱབ་ཤོག་ཟེར་དོན་དག་འདྲ་བོ་ཅིག་མཚམས་ནས་རིམ་བཞིན་ཟེར་དུས་ག་ལ་རིང་བ་ནས་ཟེར་མར་འཐེན་དུས་ག་ལ་དེ་ལས་དེ་རིང་ང་ཆགས་ཀྱི་རེད། དེ་ལས་དེ་རིང་ང་ཆགས་ཀྱི་རེད་ཟེར་གྱི་རོ། མཚམས་ནས་རིམ་བཞིན། རིམ་བཞིན་དུ་མར་རིང་བ་ནས་ཟེར་བར་དུ་འགྲོ་གི་རོ། ད་ཆ་ཆུང་གསུམ་དུ་དང་པོའི་ཐིག་ད་འདི་ནས་ཚུར་དང་པོ་འདི་ལ་ཆ་ཆུང་གསུམ། དང་པོའི་ཐིག་ཟེར་དུས་ག་ལ་ཐིག་དྲུག་རྒྱབ་པ་གི་ཐིག་དང་པོ་འདི་རོ། ཆ་ཆུང་གསུམ་དང་པོའི་ཐིག་རོ་འདུག་སེ་རྒྱབ། ད་གཉིས་ཐིག་ལ་ད་ཐིག་གཉིས་པ་འདི་ལ་ཁོ་གི་ཆ་ཆུང་དོ་རེ་དེ་ག་ཚད་ག་གེ་ཤེས་མི་འདུག་བ། མ་ཤེས་དུས་ག་ལ་གཅིག་པ་གཅིག་རྐྱང་རྒྱག་དགོས་གོ་ད། གཉིས་ཐིག་ཟེར་དེ་ཐིག་ཐིག་རྒྱབ་རོ། གཉིས་བརྩེགས་རིགས་ཟེར་དུས་ག་ལ་དེ་ནས་འདི་བར་དུ་ཆ་ཆུང་གཉིས་བརྩེགས་གཉིས་འདི་ལ་ནས་འགྲིག་རེད། དེ་འདི་བར་ཆ་ཆུང་གཉིས་ཡོད་བ། ཆ་ཆུང་གཉིས་འདི་ཚུར་བརྩེགས་ཐུབ་ཤོག་ཟེར་རོ། དོན་དག་ལྟེ་བ་དེ་གཉིས་བརྩེགས་རིགས་ཟེར་ནས། གཉིས་འདི་ཆ་ཆུང་གཉིས་བརྩེགས་རིགས། ད་དེ་ནས་ཆ་ཆུང་བརྒྱད་དུ་གསུམ་ལ་རོ། དེ་ནས་ཆ་ཆུང་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ནི་གསུམ་ཟེར་དུས་ཐིག་གཅིག་ཐིག་གཉིས་ཐིག་གསུམ་དེའི་བར་དུ་ཆ་ཆུང་བརྒྱད་དུ་གསུམ། ད་ནི་སྟེགས་བུ་ལ་རོ། ད་སྟེགས་བུ་ག་ཚོད་འདུག་ཐིག་ཟེར། སྟེགས་བུ་ནས་ཐིག་ཡར་དྲང་བྱ་རྒྱུ་ག་ཚོད་ཟེར་ན་ཐིག་གཉིས། སྟེགས་བུ་ཐིག་ལས་དྲངས་ཏེ་ཐིག་གཉིས། ཐིག་གཅིག་ཐིག་གཉིས། དཔངས་སུ་ལྔ་ཟེར་ལ་རོ། དཔངས་འདི་མཐོ་དམན་དེ་ལ་ལྔ། གཅིག་གསུམ་བཞི་ལྔ་ཟེར་རོ། སྟོང་འདི་ལྔ། དེའི་བར་ན་ཆ་ཆུང་རེ་ཟེར་ལ་ད་དེའི་བར་ན་འདི་ལ་ཆ་ཆུང་གཅིག་ཡོད་རེད་ཟེར་གྱི་རེད་བ། དེའི་དང་པོ་ནི་མུ་ཏིག་རྩེ་མོ་ཡང་དག་རེད། དེའི་དང་པོ་ཟེར་དུས་ག་ལ་ད་འདི་ཁོ་རང་གི་རྩེ་དུ་རྩེ་གཅིག་ཡོད་རེད་བ། མུ་ཏིག་ཟེར་དུས་སོ་མདུན་གྱི་ཐིག་རྩེ་མོ་ཟེར་དུས་དེ་ཚོ་རྩེ་དེ་ཚོ། ཡང་དག་ཟེར་དུས་མང་པོ་ཡོད་པ་དེ་ཚོ་ཚང་མ་ཕར་ཐུག་ཤོག་ཟེར་གྱི་རེད་ད། དེ་འདི་ཕར་ཐུག་དེ་འདི་ཕར་ཐུག་ཤག་འགྲིག་གི་རེད་བ། མུ་ཏིག་རྩེ་མོ་ཡང་དག་རིག་ཟེར་རོ། དེ་ནས་རྩ་བའི་རྩེ་ནས་འབྱུང་བའི་ཐིག་ད་རྩ་ཐིག་གི་རྩེ་དེ་ནས་ངོས་བཟུང་ནས། རྩ་ཐིག་རྩེ་ནས་ངོས་བཟུང་ནས་ཆ་ཆུང་བཞི། ངོས་སུ་ཟེར་དུས་མདུན་ལ་བཞི། སྟེང་དུའང་བཞི་ཟེར་རོ། བཞི་བཞི་བཞི་ཟེར་རོ། ཨ་ནི་གསུམ་འཁྱོག་པའོ་ཟེར་འཁྱོག་གསུམ་ཟེར་རོ། ཨ་ནི་བཞི་ཀ་མཉམ་པ་ཟེར་དུས་ག་ལ་མགོ་མགོ་མཇུག་མགོ་འགྲམ་མགོ་ལོགས་བཞི་ཡོད་པ་དེ་བཞི་ཀ་མཉམ་པ། ཨ་ནི་ཧར་ཟེར་དུས་ག་ལ་མགོ་ཆེ་ཞབས་ཀྱི་རྣམ་པ་རོ། མདུན་མ་ཙམ་ལ་མེད་པ་རུང་བཞི་ཀ་མཉམ་ཧར་མགོ་དྲངས་མགོ་འདི་རེད།